རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་རྒྱ་གར་གྱི་གྲོང་ཁྱེར་ཆེན་མོ་ཝཱ་ར་ཎ་སིའི་ཉེ་འདབས་སུ་སཱ་ར་ནཱཐ་ལ་རྟེན་གཞི་བྱས་པའི་བོད་ཀྱི་དབུས་གཙུག་ལག་སློབ་གཉེར་ཁང་གི་འཕེལ་རྒྱས་དང་ནང་པའི་རིག་གནས་བསྐྱར་གསོ་དང་སྒྱུར་ཐབས་ཀྱི་ལས་འཆར་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། དེ་ནས་གོང་དུ་བརྗོད་གཞི་གླེང་མོལ་ཞུ་ཡའི་ཆེད་དུ་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ད་རིང་རྒྱང་སྲིང་ཁང་དུ་ཆེད་མངགས་གདན་འདྲེན་ཞུས་ཡོད། རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ད་རིང་ང་ཚོ་ལས་རིམ་ལ་ཡང་འདུག་སེ་དངོས་སུ་ཕེབས་པ་དེ་ལ་ཡང་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་ད་ད་རིང་ང་ཚོ་བཀའ་མོལ་ཞུ་ཡ་གཙོ་བོ་དེ་ད་གཙུག་ལག་སློབ་གཉེར་ཁང་གི་ད་འཕེལ་རིམ་དང་དེ་འདྲའི་སྐོར་ལ་ཡིན་ཙང་ནས་ད་སྤྱིར་བཏང་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་ལ་ཕར་ཅིག་ལྟ་དུས་ཙང་ནས་ཐོག་མ་ཉིད་ནས་ད་ཅིག་ཟུར་དུ་ག་རེ་ཟེར་དགོས་རེད། རང་དབང་ཅན་གྱི་སྡེ་ཚན་མིན་པ་གང་ཞིག་ལ་ཡ་ད་ཅིག་སཾ་སྐྲྀཏ་མཐོ་རིམ་སློབ་གྲྭ་ཆེན་མོའི་གི་ད་ཟུར་སྐྱོང་གི་རྣམ་པའི་ངོ་བོ་རུ་བྱས་ནས་གང་ལྟར་ཕལ་ཆེར་ལོ་བཅུ་ཕྲག་གཅིག་ལྷག་ཙམ་ཅིག་དེ་འདྲའི་གི་སྐུ་ངལ་མང་པོ་ཅིག་ལ་ཡ་གདོང་ལེན་གནང་ནས་ཕེབས་ཡོད་པ་འདྲ། ད་ད་ལྟ་འདིའི་གི་བརྒྱུད་ནས་ད་འདི་བརྒྱུད་རིམ་འདི་ཕར་གྲུབ་ནས་ད་ད་ལྟ་ཅིག་གི་ཅིག་ག་རེ་ཟེར་དགོས་རེད། གཙུག་ལག་སློབ་གཉེར་ཁང་རང་གི་ངོ་བོ་ལ་ཡ་འགོ་འཛུགས་བྱས་ནས་ད་ད་ལྟའི་བར་དུ་ད་འདི་གི་གནས་སྟངས་འདྲ་པོ་འདི་ད་འགྱུར་བ་གསར་པ་ཟེར་དགོས་རེད། ད་འདི་ཁ་ཕྱོགས་གསར་པ་འདི་ག་འདྲའི་ར་ཅིག་སྒང་ལ་ཕེབས་ཡོད་རེད། ད་རིང་འདིར་མགྲོན་འབོད་གནང་བ་ལ་ཡང་ཐུགས་རྗེ་གནང་། ཨ་ནི་ད་ལྟ་གསུངས་པ་ནང་བཞིན་རེད། ད་དང་པོ་ཐོག་མ་དེ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགོངས་བཞེད་བླ་ན་མེད་པ་ཅིག་གི་ཐོག་ནས་ཨ་ནི་རྒྱ་གར་གྱི་སྲིད་བློན་དང་པོ་ཇ་ཝ་ཧར་ལཱལ་ནེ་རུ་མཆོག་དང་བཀའ་གྲོས་གནང་བྱས་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་ཨ་ནི་ཅིག་གི་མི་ཉམས་རྒྱུན་འཛིན་ཡོང་ཡ་དོན་དག་ལ་ཡ་ཨ་ནི་གཞི་འཛུགས་གནང་བཞག་པ་ཅིག་ཡིན་དུས་སྐབས་དེ་དུས་སྒང་ལ་ཡ་རྒྱ་གར་ནང་ལ་ད་ཅིག་ད་ལྟ་ཡོད་པའི་གདན་ས་ཁག་དང་བཤད་གྲྭ་ཁག་ལ་སོགས་པ་ག་གེ་མེད་པ་ཅིག་ཡིན་དུས་སྒང་ལ་ཡ་བོད་ནས་ཚུར་གསར་དུ་ཕེབས་པའི་ཨ་ནི་སློབ་གཉེར་བ་ཨ་ནི་ཅིག་བགྲེས་པའི་གྲས་དེ་གས་དེ་མུ་མཐུད་ནས་སློབ་གཉེར་གནང་ཡ་ཅིག་གི་དེ་ཡིན་དུས་སྒང་ལ་གོ་སྐབས་ཡོད་དགོས་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་སྦག་ས་ལ་ཡོད་པའི་ད་ལྟ་གཙོ་བོ་ད་རྐང་ར་བ་དེ་ཁོ་རང་ཚོ་དེ་ཚུར་ཕེབས་བྱས་སློབ་གཉེར་གནང་མུ་མཐུད་ཨ་ནི་རིམ་པས་རིམ་པས་ཨ་ནི་ཅིག་གི་སློབ་གྲྭ་ཁག་ནས་འདུག་སེ་སློབ་གཉེར་གནང་མཁན་ཕེབས་བྱས་འདུག་སེ་རེད། ད་ལྟ་གསུངས་པ་ནང་བཞིན་རེད། ཨ་ནི་ཅིག་གི་དེ་ཐོག་མའི་བརྒྱུད་རིམ་སྐབས་ལ་ཡ་ཨ་ནི་ལེགས་སྦྱར་གཙུག་ལག་སློབ་གྲྭའི་གི་ཨ་ནི་ཅིག་གི་ཡན་ལག་བཟོ་འདྲ་བྱས་བྱས་ནས་བྱུང་བ་རེད་དེ། ཨ་ནི་རིམ་པས་རྒྱ་གར་གཞུང་གིས་ད་ལྟ་ཆེད་འཛུགས་གནང་པའི་ཨ་ནི་ཅིག་གི་ག་རེ་ཟེར་བ་ཡིན་ན་ཚོགས་ཆུང་ཅནྡྲ་མ་ཎི་ཚོགས་ཆུང་ཟེར་ཅིག་དང་ཨ་ནི་ཌི་པི་ཡ་དབ་ཚོགས་ཆུང་ཟེར་དེ་ཚོ་ཚོགས་ཆུང་དེ་གས་དེ་ད་མ་གིར་བཙུགས་བཞག་པ་དེ་མ་འོངས་པ་ན་ཅིག་གི་ད་དུང་གནས་དགོས་ཀྱི་འདུག་མི་འདུག་གནས་ན་འཆར་གཞི་ག་རེ་བཀོད་དགོས་ཀྱི་འདུག་དེ་ཚོ་དགོངས་བཞེས་གནང་པའི་ཐོག་ནས་ཁོ་རང་ཚོས་ཡང་དགོངས་འཆར་གནང་ཡ་ལ་ཡ་དེ་ཅིག་གི་མུ་མཐུད་དགོས་པ་ཙམ་དུ་མ་ཟད་པ་ཅིག་གི་རང་རྐང་ཚུགས་པའི་ཨ་ནི་སློབ་གཉེར་ཁང་ཅིག་གི་ངོས་ལ་ཡང་གནས་དགོས་ཀྱི་འདུག་ཨ་ནི་དེ་ཨ་ནི་རིམ་པས་ཅིག་གི་རྒྱ་གར་དབུས་གཞུང་ཤེས་རིག་ལྷན་ཁང་གི་ཡ་གྱལ་ཨ་ནི་དེའི་སྐབས་ལ་ཡང་རིག་གཞུང་སྡེ་ཚན་གྱི་ཐོག་ནས་འགྲོ་གྲོན་ཆ་ཚང་བཏང་གནང་བྱས་ཨ་ནི་དེའི་ས་ཆ་ཉོ་ཡ་དང་ཨ་ནི་སོ་སོ་ཟུར་དུ་ཚུར་བཏོན་བྱས་ཨ་ནི་ཅིག་གི་དམིགས་བཀར་གྱི་ག་རེ་ཟེར་བ་ནས་སློབ་གཉེར་ཁང་ཅིག་དགོས་ཀྱི་འདུག་ཟེར་འདི་འདྲས་སུ་བགྲོ་གླེང་གནང་བ་ཅིག་གི་ཐོག་ནས་ཨ་ནི་རིམ་པས་བྱུང་བྱས་འདུག་ཟེར་རེད། ཐོག་མར་རྣམ་རྒྱལ་ལགས་ཁྱེད་རང་མ་གིར་ཡོད་དུས་སྒང་ལ་ཡང་ཨ་ནི་ཅིག་གི་སྲིད་པ་ནང་བཞིན་རེད། ང་ཚོ་མ་གིར་ལེགས་སྦྱར་གཙུག་ལག་སློབ་གྲྭ་ཁག་ལ་ཡང་འགྲོ་གི་ཡོད་རེད། དེ་ནས་སཱར་ནཱཐ་ལ་ཡང་1977ལོ་ལ་ཡང་གནས་སྤོ་བྱས་བྱས་དེ་ནས་རིམ་པས་ད་ཅིག་གི་ས་ཆ་སྲིད་ཁང་པ་བསྐྱོན་གནང་ཡ་དེ་ལ་ཡང་ཅིག་གི་ད་ལྟ་ཟམ་གདོང་རིན་པོ་ཆེ་གིས་དབུས་བྱས་པའི་ད་ལྟ་མང་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། ད་ག་ནང་བཞིན་རྒྱ་གར་རི་ཨ་ནི་མཁས་དབང་དང་ཨ་ནི་མི་སྣ་ཨ་ནི་གཞུང་གི་མི་སྣ་ཁག་མང་པོ་ཅིག་གིས་དེ་ཐོག་ལ་ཡང་སྐུ་ལས་བསྐྱོན་ཡོད་རེད། བྱས་ཙང་ད་ད་ལྟ་དཔེར་ན་ད་ཅིག་སཱར་ནཱཐ་ལ་མར་ཅིག་ཕྱིན་པ་ཡིན་ན་མ་གིར་དེ་གཙུག་ལག་སློབ་གཉེར་ཁང་འདུག་སེ་རྒྱལ་སྒོ་ནས་འཛུལ་དུས་ཙང་ནས་ད་ཕལ་ཆེར་ཅིག་གི་སློབ་གཉེར་ཁང་གི་གྲོང་ཁྱེར་ལྟ་བུ་ཅིག་གི་ད་འདུག་སེ་གི་གནས་སྟངས་ཅིག་འདུག་སེ་མཐོང་བསྡད་ཡོད་རེད། ད་འདི་གས་འདི་ལ་ཡ་དཔེར་ན་ད་ཅིག་འཛུགས་སྐྲུན་གྱི་འགྲོ་སོང་རེད། ཅིག་གི་སློབ་གྲྭའི་གི་འགྲོ་སོང་རེད། ད་ག་ནང་བཞིན་ཉིན་རེ་ཉིན་རེ་སློབ་གྲྭའི་གི་ད་ཅིག་འགྲོ་སོང་རེད། དེ་ཚོ་གང་ག་ཅིག་གི་ཡོངས་སུ་རྫོགས་པ་རྒྱ་གར་གཞུང་གནང་གི་ཡོད་རེད་པས། ཡང་དཔེར་ན་བཙན་བྱོལ་ནང་གི་ད་ཅིག་གི་སློབ་གཉེར་ལྟེ་གནས་རེད། རིག་གཞུང་ལྟེ་གནས་རེད། སློབ་གྲྭ་མང་པོ་ཅིག་ལ་ཡ་ཡང་ཅིག་ཕྱིའི་རོགས་རམ་བརྒྱུད་ནས་ཡོང་བསྡད་དེ་འདྲ་ཡོད་རེད། མ་གིར་ཅིག་གི་ཝཱ་ར་ཎ་སི་མཐོ་རིམ་གཙུག་ལག་སློབ་གཉེར་ཁང་འདི་ག་འདྲ་རེད་ཅིག་རེད། ད་ད་ལྟ་མཐོང་གྲོལ་གནང་ཡས་ཀྱི་ཚུལ་ལ་ཡ་ཞུས་པ་ཡིན་ན་100%། ད་ལྟ་གོང་ལ་ཡ་ཞུས་པ་ནང་བཞིན་རེད། ཚོགས་ཆུང་གིས་ཨ་ནི་དགོངས་འཆར་གནང་བ་ནང་བཞིན་ཨ་ནི་སློབ་གྲྭའི་འཛིན་སྐྱོང་ལྷན་ཚོགས་དང་པོ་དེ་1977ལོ་ལ་ཡ་ཚུགས་གནང་བྱས། ཨ་ནི་དེ་དང་གཅིག་གིས་ཨ་ནི་དཔལ་འབྱོར་གྱི་ཚོགས་ཆུང་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གཞུང་དང་བཀའ་གྲོས་ཀྱི་ཐོག་ནས་དེ་འདྲས་ཕྱིན་པ་ཡིན་དུས་འགྲོ་སོང་ཆ་ཚང་དེ་རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་གི་ཐོག་ནས་བཏང་གནང་བྱས་འདུག་ཟེར། ད་ད་ལྟ་བར་དུ་ལ་ཡང་འགྲོ་སོང་100%བོད་ནས་གཏོང་གནང་བྱས་འདུག་ཟེར། ཡིན་ནའི་སྐབས་སྐབས་ལ་ཡང་ང་ཚོས་ད་ཅིག་ཕྱི་ལོགས་ནས་ཡང་ཅིག་དམིགས་བཀར་གྱི་ལས་གཞི་ཁག་ལ་ཡང་ཨ་ནི་ཅིག་ཞལ་འདེབས་གནང་བཞག་པ་དང་ཅིག་ ཐོག་མར་དུ་བ་བྱས་པས་ན་90བར་དུ་ལ་ཡ་ཕལ་ཆེར་ཁྱོན་ནས་ག་གེ་ཅིག་གི་ཕྱི་ལོགས་ནས་ཞལ་འདེབས་ལེན་ཆོག་གི་ཡོད་མ་རེད། རྒྱ་གར་གཞུང་གི་སྲིད་ཇུས་དབང་དུ་བྱས་ནས། འདི་རྗེས་མ་སྲིད་ཇུས་ལ་ཡ་འགྱུར་བ་གཏོང་བ་ནང་བཞིན་ཨ་ནི་ཕྱི་ལོགས་ནས་ཚུར་ཡང་ཅིག་གི་ཞལ་འདེབས་རབ་དང་དེ་འདྲས་ཅིག་གི་ཞུ་ཡས་དང་ཡང་ཅིག་དམིགས་བསལ་ལས་གཞི་ཁག་ལ་ཡ་དེ་བྱེད་ཡས་དོན་དག་ལ་ཡ་ཞུ་ཡས་ཡོད་པ་དང་། ཨ་ནི་ཞལ་འདེབས་དེ་འདྲ་ཕུལ་མཁན་ཡོད་ན་ལེན་ཆོག་ཡས་དང་། ད་དེང་སང་ད་ཞལ་འདེབས་ཕུལ་ན་ལེན་ཆོག་པ་ཙམ་དུ་མ་ཟད་པའི་ཅིག་གི་དམིགས་བསལ་འདུ་འགོད་བྱེད་ཡས་ཀྱི་ཨ་ནི་བྱེད་དགོས་རེད་ཟེར་ནས་བཀོད་ཁྱབ་གནང་བཞིན་པའི་སྐབས་ཤིག་རེད། ལགས་སོ། བྱས་ཙང་ད་དཔེར་ན་ད་ང་ཚོ་སྔས་མ་ཅིག་སློབ་གྲྭ་ལ་འགྲོ་བའི་སྐབས་ལ་ཡིན་ན། དགེ་བཤེས་ལགས་ང་ཚོ་ད་དེ་དུས་དུས་ཚོད་གཅིག་པ་རེད་ཅེས་རེད། དེ་དུས་ང་ཚོ་ཞོགས་པ་སྔ་པོ་ལ་ཨ་ནི་སྤྱི་སྤྱོད་རླངས་འཁོར་འཛུལ་ནས་མར་གྲོང་ཁྱེར་ལ་མར་ཕྱིན་བྱས་ནས་ག་ད་མཚམས་མཚམས་ལ་ཡ་གུར་ནང་ལ་འཛིན་གྲྭ་ཚོགས་ཡས་བཟོ་འདྲ་པོ་དང་དེ་འདྲའི་གནས་སྟངས་ཅིག་གི་འོག་ལ་ཡ་འཚར་ལོངས་བྱས་པ་རེད། ད་ད་ལྟ་ཆ་མཚོན་པ་ཡིན་ན་ཅིག་མ་གིའི་ཝཱ་ར་ཎ་མཐོ་རིམ་སློབ་གྲྭ་ལ་ཡ་སློབ་གཉེར་གནང་ག་ཕེབས་མཁན་ཅིག་ཡིན་པ་ཡིན་ན། སློབ་གཉེར་གནང་ཡས་ཀྱི་ད་ཆ་རྐྱེན་དང་དེ་གི་མཐུན་རྐྱེན་དེ་གི་ཞེ་པོ་ཅིག་གི་སྔས་མ་བསྡུར་བ་ཡིན་ན་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་ས་རེད་བ། བྱས་ཙང་ཅིག་མ་གི་ལ་ཡ་སློབ་སྦྱོང་བྱེད་ག་ཕེབས་ཡས་ཀྱི་འདུན་པ་བརྗོད་པ་ཡིན་ན། སློབ་སྦྱོང་བྱེད་ཡས་ཀྱི་ཆ་རྐྱེན་དང་དེ་ཚོ་ག་འདྲ་ག་འདྲ་ཡོད་རེད་ད། ད་ཆ་རྐྱེན་ཞེ་དྲག་ཡག་པོ་ཡོད་རེད། ད་ཅིག་གི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། མ་གིའི་ཁང་པ་གསར་རྒྱག་གནང་བ་ནས་བྱས་ནས། རིན་པོ་ཆེའི་སྐབས་ནས་བྱས་ནས་གསར་རྒྱག་གནང་ཡས་རེད། ད་ག་ནང་བཞིན་ཅིག་གི་ཉལ་ཁང་རེད། དཔེ་མཛོད་རེད། འཛིན་སྐྱོང་ལྷན་ཁང་རེད། ཅིག་ལས་བྱེད་ཀྱི་སྡོད་ཤག་རེད། ད་འདི་གའི་ཁང་པ་དཔེ་ཅིག་གསར་བཞེངས་གནང་བྱས། གསར་རྒྱག་གནང་བྱས་ནས་ཨ་ནི་འདུག་སེ་བྱུང་བ་རེད། ད་འདི་ནས་ད་རིམ་པས་རིམ་པས་ལ་ཡ་ཅིག་གི་མཐུན་རྐྱེན་གཞན་དག་མང་པོ་ཅིག་ད་ཅིག་དགོས་མཁོ་ཡོད་པ་ཅིག་ཡིན་དུས་སྒང་ལ་ཡ་ཅིག་གི་གློག་རེད། ཆུ་རེད། ད་ཅིག་ཝཱ་ར་ཎ་སི་ལ་ཡ་གློག་འདི་ཡག་པོ་བྱས་ཡོད་མ་རེད། ཨ་ནི་བར་ལམ་ཅིག་ནས་བྱས་ནས་གློག་འདི་རྦད་དེ་ཆུ་ཚོད་24ཆ་ཚང་ཡོང་ཡས་ཀྱི་ཐད་ཀར་གློག་ཁང་ནས་ཚུར་ཁྲིད་བཞག་ཡས་དང་། ཨ་ནི་དེ་འདྲས་མཚོན་པ་ཅིག་གི་ད་ཆུ་དང་ཆུ་ང་རང་ཚོ་རང་རྐང་རེད་མ་གཏོགས་ཅིག་ཕྱི་ལོགས་ནས་ཚུར་འཐེན་དགོས་ཀྱི་ཡོད་མ་རེད། དེ་འདྲས་ཀྱིས་མཚོན་པའི་ད་གང་ལྟར་སློབ་གཉེར་བ་ཅིག་ཡར་འཛུལ་ཚར་བའི་རྗེས་ལ་ཡང་དཔེ་མཐུན་རྐྱེན་ད་ཡག་པོ་ཞེ་དྲག་ཡོད་རེད། ཅིག་གི་སྡོད་ཁང་རེད། དཔེ་མཛོད་ཡག་པོ་ཞེ་དྲག་ཡོད་རེད། ད་ཅིག་གི་བོད་ཀྱི་རིག་གཞུང་དང་ནང་པའི་རིག་གཞུང་ཧི་མ་ལ་ཡའི་རིག་གཞུང་གི་ཐོག་ལ་ཡང་ཅིག་གི་མཐུན་རྐྱེན་ཆ་ནས་ཞུས་པ་ཡིན་ན་དཔེ་མཛོད་དེ་རྒྱ་གར་ནང་ལ་ཡང་དཔེ་མཛོད་དྲག་ཤོས་ཅིག་རེད་ཟེར་ནས་ཞུ་ཆོག་ཡ་ཅིག་རེད། ད་ག་ནང་བཞིན་འཛིན་ཁང་རེད། ཨ་ནི་ཅིག་གི་འཛིན་གྲྭའི་གི་ཅིག་གནས་སྟངས་རེད། ཨ་ནི་ཕྱིའི་མཐུན་རྐྱེན་ཐོག་ནས་ཞུས་པ་ཡིན་ན་མཐུན་རྐྱེན་ད་ཡག་ཐག་ཆོད་རབས་ཅིག་རེད་ཟེར་ངས་ནམ་རྒྱུན་སློབ་གྲྭ་ཚོ་ལ་བཤད་བསྡད་ཀྱི་ཡོད། IIT གི་ཨ་ནི་སློབ་གཉེར་ཁང་ད་ཅིག་གི་ཞེ་དྲག་སྐད་གྲགས་ཡོད་བསྡད་མཁན་དེ་ཚོ་དང་མཐུན་རྐྱེན་ཐུབ་པ་ཡིན་ན་ང་ཚོ་ཡག་ག་མེད་ནས་ད་ལྟ་སྐྱོ་ཡོད་མ་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད། རེད། ད་སྔས་མ་ང་ཚོ་དགེ་བཤེས་ལགས་ང་ཚོ་སློབ་གྲྭ་ད་དགེ་བཤེས་ལགས་དེ་སྐབས་ལ་སློབ་གཉེར་བ་རེད། ང་མཉམ་དུ་འདུག་བྱས། རེད་རེད། ང་ཚོ་ད་དུས་ཚོད་མཉམ་དུ་འདུག་བསྐྱལ་ཡོད་རེད། རེད་རེད་རེད། སྐབས་དེ་དུས་ན་ང་ཚོ་དཔེ་མཛོད་ཁང་ཟེར་ད་དངོས་གནས་བྱས་ན་ཟུར་དུ་བཅད་ཡོད་མ་རེད་བ། ད་དེ་རིང་ཁ་སང་དཔེར་ན་ད་ཝཱ་ར་ཎ་མཐོ་རིམ་སློབ་གྲྭ་ལ་མར་ཅིག་ཕྱིན་པ་ཡིན་ན་དཔེ་མཛོད་ཁང་ནང་ལ་ཡ་ཅིག་སོ་སོའི་སློབ་གཉེར་ར་པོ་ཅིག་བྱེད་ཐུབ་ཀྱི་ཡོད་ན། སོ་སོས་དོ་སྣང་བྱེད་ཐུབ་ཀྱི་ཡོད་ན། ད་ཅིག་དེང་དུས་ཀྱི་འཕྲུལ་ཆས་རེད། ཕྱག་དཔེ་རྙིང་པ་རེད། ད་ག་ནང་བཞིན་ད་དཔེར་ན་ཆ་བཞག་པ་ཡིན་ན་ཅིག་བོད་ཀྱི་སྔ་བོད་དེ་སྔའི་གི་མཁས་པ་མང་པོས་ཀྱི་ཅིག་གསུངས་གནང་པ་གསུངས་པའི་གི་ད་དཔེར་ན་ཅིག་བཀའ་སློབ་ག་ཚོད་ད་དཔེ་ཁྲིད་གནང་བ་ལ་སོགས་དེ་འདྲའི་ཆ་རྐྱེན་མང་པོ་ཞེ་པོ་ཅིག་འདུག་བ། ལགས་རེད་རེད། དེ་གས་དེ་འདྲའི་གི་རྣམ་པ་ཚོས་གི་དེ་འདྲའི་ཆ་རྐྱེན་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་སྦྱོར་གནང་དགོས་ཡས་དེ་གནད་འགག་དང་དགོས་པ་རྒྱུ་མཚན་དང་དེ་ད་ཅིག་གལ་ཆེན་པོ་ག་རེ་བྱས་ནས་གཟིགས་པ་རེད། ད་འདི་གོང་ས་མཆོག་གི་ཨ་ནི་དགོངས་བཞེད་ནང་བཞིན་ད་ཅིག་བོད་ཀྱི་རིག་གཞུང་ཨ་ནི་ཅིག་གི་འཛིན་སྐྱོང་གི་ཐད་ལ་ཡ་ད་ཅིག་གི་བོད་ཀྱི་རིག་གཞུང་ཁོ་རང་རང་ཡང་དཔེ་དེ་རྣམ་གྲངས་མང་པོ་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲས་ཕྱིན་པ་ཡིན་དུས་སྒང་ལ་ཡ་ད་ནང་དོན་རིག་པ་རྐྱང་རྐྱང་ཐོག་ནས་ཞུས་པ་ཡིན་ནའི་ཨ་ཅིག་གི་ད་དཔེ་ཁྲིད་གནང་བཞག་པ་དང་བཀའ་ཁྲིད་གནང་བཞག་པ་གསུང་ཆོས་གནང་བཞག་པ་ད་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བར་ལམ་གཅིག་ལ་ཡ་ཅིག་གི་གདན་ས་ཁག་ལ་ཡ་དུ་བ་དང་བཤད་གྲྭ་ཁག་དུ་བ་ཡ་ཨ་ནི་ཅིག་གི་སྒྲ་འཇུག་གནང་བཞག་པའི་གི་རིགས་ཅིག་གི་ད་ལྟ་Orient Foundation ཟེར་ཡ་ཁོ་རང་ཚོས་ལོ་30ཐམ་པའི་རིང་ལ་ཡ་སྒྲ་འཇུག་བྱས་བཞག་པ་དེ་གས་དེ་ཕལ་ཆེར་དེ་ད་དགོན་སྡེ་ཁག་ལ་ཕུལ་ཡོད་རེད། དེ་ཚོའི་གྲས་དེ་གས་དེ། ཆུ་ཚོད་སྟོང་ཕྲག་ཉི་ཤུ་རྩ་གྲངས་བྱས་པ་ཞིག་གི་འདི་འདྲས་ཡོད་རེད། ད་ག་ནང་བཞིན་ཅིག་ང་རང་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཨ་ནི་དཔེ་ཁྲིད་རེད། གསུང་བཤད་རེད། ཚོགས་འདུའི་གསུང་བཤད་གནང་བཞག་པ་དང་འདི་འདྲས་ཨ་ནི་ཆུ་ཚོད་སྟོང་ཕྲག་ཉི་ཤུ་རྩ་གྲངས་བྱས་པ་ད་འདི་འདྲས་ཀྱི་སྒྲ་འཇུག་བྱས་བཞག་པ་ཡོད་རེད། ད་དེ་ཡིན་དུས་སྒང་ལ་ཡང་སོ་སོས་ཉན་ཡས་དང་ལྟ་ཡས་དང་ཅིག་འདི་འདྲས་ཀྱི་ཐོག་ནས་ཅིག་གི་གཟུགས་མཐོང་གི་ཐོག་ནས་ཅིག་ལྟ་དགོས་ཡས་དང་འདི་འདྲས་ཡིན་པ་ཡིན་ན་དེ་ཡང་མཐུན་རྐྱེན་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་དེ་ད་ག་ནང་བཞིན་ཕྱག་དཔེ་ལ་ཡ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་བཀའ་འགྱུར་བསྟན་འགྱུར་གསུང་འབུམ། ཨ་ནི་ད་ག་ནང་བཞིན་པ་ཅིག་གི་དེང་རབས་ཀྱི་ཨིན་ཇིའི་སྐད་ཐོག་ལ་ཧིན་དིའི་སྐད་ཐོག་ལ་སཾ་སྐྲྀཏ་ཐོག་ལ་པཱ་ལིའི་ཐོག་ལ་ཨ་ནི་ད་དེ་ཕྱིས་སུ་ང་ཚོའི་རྒྱ་སྐད་ནང་ལ་ཡོད་པ་དང་ཨ་ནི་ཅིག་གི་པཱ་ལིའི་ནང་ལ་ཡོད་པ་ད་གཞུང་མཁོ་སྒྲུབ་བྱེད་ཀྱི་ཡོད་རེད། ད་ཅིག་དམིགས་ཡུལ་རབ་ཅིག་ལ་ཡ་ཅིག་རྒྱ་གར་ནང་ལ་ཡ་ད་ཅིག་གི་ནང་པའི་རིག་གཞུང་དང་ཨ་ནི་བོད་ཀྱི་རིག་གཞུང་ཐོག་ལ་ཡ་ཧི་མ་ལ་ཡའི་རིག་གཞུང་ཐོག་ལ་ཡ་ད་ཅིག་གི་དཔེ་མཛོད་ཕྱུག་ཤོས་ཅིག་ཆགས་ཡ་ད་ལྟའི་གོང་ལ་ཞུས་ནང་བཞིན་ཞེ་དྲག་ཕྱུག་པོ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་གི་ད་དཔེ་མཛོད་འདི་རིག་གཞུང་གི་བསྟི་གནས་དང་སློབ་གཉེར་ཁང་གཙུག་ལག་སློབ་གཉེར་ཁང་ཅིག་ཡིན་དུས་སྒང་ལ་ཡ་གལ་ཆེ་ཤོས་ཅིག་ དཔེ་མཛོད་ཆགས་ཀྱི་ཡོད་རེད། ད་འདི་ག་རེ་ཅིག་ལྟ་དགོས་ཡོད་ནའི་ཆ་ཚང་རག་ཡ་ཅིག་གི་ཅིག་མཁོ་སྒྲུབ་བྱེད་ཡ་གི་ཐབས་ཤེས་རེ་བྱས་བསྡད་ཀྱི་ཡོད་རེད། དེ་ནས་ད་བར་ལམ་ཅིག་ལ་ཡང་དཔེར་ན་ཅིག་གི་དེ་སྔའི་གི་སློབ་ཚན་དང་སྡེ་ཚན་ཙམ་མ་ཡིན་པ་བར་ལམ་ནས་ཡང་ཅིག་གི་ག་རེ་ཟེར་དགོས་རེད། ད་དཔེ་ཆའི་རྣམ་པ་ཚོ་དགོངས་པ་བཞེས་ཏེ་བོད་ཀྱི་རིག་གནས་ཆེ་བ་ལྔ་ལ་གཙོ་བོ་དགོངས་པ་བཞེས་ནས་དེ་གནང་ཡོད་ས་རེད། ཅིག་གི་འཕེལ་རྒྱས་རེད། ད་ནི་རྒྱ་སྐྱེད་དེ་འདྲ་མང་པོ་ཞིག་བཏང་གནང་འདུག་བ། ལགས་རེད། ཅིག་བར་ལམ་དེ་ཚོ་ཅིག་རྒྱ་སྐྱེད་བཏང་གནང་ཡས་ག་རེ་ག་རེ་རྒྱ་སྐྱེད་བཏང་གནང་ཡས་དེ་ཚོ་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་ཐོག་མར་ང་ཚོ་མ་གིའི་རང་གཞུང་དང་རྒྱ་གཞུང་བྱས། ད་ག་ནང་བཞིན་ཅིག་སྤྱི་ཚོགས་རིག་གནས་བྱས། ཨ་ནི་སྐད་ལ་ཡ་ཨིན་ཇི་ཧིན་དི་ཨ་ནི་ཅིག་གི་ལེགས་སྦྱར་སྐད། འོ་ད་འདི་ཐོག་མ་ནས་ཡོད་རེད། དེའི་ཕྱིས་སུ་ཨ་ནི་ད་ལྟ་རིན་པོ་ཆེ་བཞུགས་པའི་སྐབས་ལ་ཨ་ནི་ཅིག་གི་བོན་གྱི་ཨ་ནི་རང་གཞུང་ཨ་ནི་བོན་གཞུང་ད་ག་ནང་བཞིན་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད་ནི་སྨན་རྩིས་ཀྱི་སྡེ་ཚན་དེ་ཚོ་གསར་འཛུགས་གནང་བ་རེད། 93ལོ་ལ་ཡ། ད་དེ་ནས་ཕྱིས་སུ་ཨ་ནི་ང་ཚོའི་དེ་ཡ་ཅིག་གི་ད་བོད་ཀྱི་རིག་གཞུང་གི་བསྟི་གནས་ཅིག་ཆགས་ཡོང་གི་ཡོད་དུས་སྒང་ལ་ཡང་སྒྱུ་རྩལ་སྡེ་ཚན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་གང་ཡིན་ཟེར་ན་བོད་ཀྱི་སྒྱུ་རྩལ་དེ་ཞེ་དྲག་ཕྱུག་པོ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ད་སྒྱུ་རྩལ་སྡེ་ཚན་དེ་ནང་ལ་ཡང་ད་ད་ལྟའི་ཆ་ལ་ཡང་རི་མོའི་སྡེ་ཚན་དང་ཨ་ནི་ཤིང་བརྐོས་སྡེ་ཚན་མ་གཏོགས་ཡོད་མ་རེད། ད་འདིའི་རི་མོ་དང་ཤིང་བརྐོས་འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་གི་སློབ་ཚན་དེ་ད་སྤྱིར་བཏང་འཛམ་བུ་གླིང་ནང་ལ་ཡང་ཡོངས་གྲགས་ཀྱི་ཨ་ནི་སློབ་ཚན་ཅིག་གི་ད་ད་ལྟ་ང་ཚོའི་མ་གིའི་མིང་བཏགས་སྟངས་རེ་བྱས་པ་ཡིན་ན་བསྟན་བཅོས་འཛིན་གྲྭ་དང་ཨ་ནི་སློབ་དཔོན་འཛིན་གྲྭ་ཟེར། ཡོངས་གྲགས་བྱས་པ་ཡིན་ན་BAདང་MAཟེར་ནས། BFAདང་MFAཟེར་ཡ་གི་སྒྱུ་རྩལ་སྡེ་ཚན་གྱི་སློབ་ཚན་ནང་ལ་ཡ་ད་སློབ་ཚན་མང་པོ་ཞིག་དགོས་ཀྱི་ཡོད་རེད། ཁོ་ལག་ཤེས་ཙམ་མ་ཡིན་པའི་དེ་གི་ལྟ་གྲུབ་དང་དེ་ལོ་རྒྱུས་དང་ཨ་ནི་སྐད་ཡིག་དང་ཨ་ནི་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ཤེས་དགོས་ཀྱི་ཡོད་དུས། དེ་གི་རྣམ་གཞག་གི་སྟོན་པའི་ཨ་ནི་ཅིག་གི་ཡང་གཞུང་ལུགས་མང་པོ་ཅིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་དུས། དེ་ཚོའི་ཅིག་གང་ག་ལོ་ཡང་ཅིག་ཚང་བསྡད་པའི་ཨ་ནི་སྒྱུ་རྩལ་སྡེ་ཚན་ཅིག་གསར་འཛུགས་བྱས་པ་རེད། དེའི་རྗེས་ལ་ཡང་ཨ་ནི་ད་ལྟ་ཨ་ནི་ག་རེ་ཞུ་དགོས་རེད་ནི་དགེ་རྒན་འོས་སྦྱོང་གི་སྡེ་ཚན་ཅིག་གསར་འཛུགས་ཞུས་པ་རེད། དེ་ད་ཐོག་མར་དབུ་འཛུགས་ཞུ་ཡ་རེད་པ། དེ་རྡ་རམ་ས་ལ་ཤེས་རིག་ལས་ཁུངས་ནས་ཨ་ནི་དེ་ཅིག་ཕྱག་རོགས་དགོས་འདུག་བྱས་ནས་བཀའ་གནང་བ་ནང་བཞིན་བྱས་མ་གིར་དབུ་འཛུགས་ཞུས་བྱས་འདུག་བྱུང་བ་རེད། བར་ལམ་ཅིག་ལ་ཡ་བུན་དར་བྱས། དེ་ནས་མར་ཝཱ་ར་ཎ་སི་ལ་ཡ་བཙུགས་བྱས། ད་ད་ལྟ་དགེ་རྒན་འོས་སྦྱོང་དེ་ཡང་ཁོ་ཅིག་གི་ཚད་གཞི་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། དེ་ཚང་དགོས་ཡས་ཀྱི་གནས་ཚད་རེད་པ་དང་ཨ་ནི་ཚད་གཞི་རེ་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ཡང་དེའི་ནང་ལ་ཡང་ལོ་བཞི་ཅན་གྱི་ཨ་ནི་ཚན་རིག་གི་སྡེ་ཚན་ཅིག་ལོ་བཞི་ཅན་གྱི་སྒྱུ་རྩལ་གྱི་ཨ་ནི་ཡང་དེ་སྡེ་ཚན་རུ་ཅིག་ཅིག་ག་ས་རུ་ནི་ཨ་ནི་ད་ག་ནང་བཞིན་ཅིག་གི་ལོ་གཉིས་ཅན་གྱི་ཨ་ནི་ད་ལྟ་དགེ་རྒན་འོས་སྦྱོང་། ད་ག་ནང་བཞིན་B.Ed་ཟེར་ཅིག་ད་ག་ནང་བཞིན་ཅིག་གི་ལོ་གཉིས་ཅན་གྱི་M.Ed་ཟེར་ཅིག་གི་སློབ་ཡོན་གྱི་གནས་རིམ་བྱས་དེ་ངེས་ཅིག་དེ་འདྲའི་དེ་ཆ་ཚང་བ་ཅིག་བཙུགས་ཡོད་རེད། ལགས་སོ། བྱས་ཙང་འདི་ཚོ་ད་ལྟ་དགེ་རྒན་འོས་སྦྱོང་འདི་ཆེད་མངགས་ད་དཔེར་ན་ཅིག་གི་བཙན་བྱོལ་ནང་ཡོད་པའི་གཏན་ཉིན་སློབ་གྲྭ་ཁག་ལ་ཡ་ཅིག་བོད་ཀྱི་རིག་གནས་དང་སྐད་ཡིག་གི་དགེ་རྒན་གསོ་སྐྱོང་བྱེད་ཆེད་དུ་རང་དགོངས་པ་བཞེས་ནས་བཙུགས་ཚར་བ་ཡིན་ན། ད་སྐད་ཡིག་སྡེ་ཚན་སྐད་ཡིག་རྐྱང་རྐྱང་མ་རེད། ད་འདིའི་ནང་ལ་ཡ་ཅིག་གི་ཚན་རིག་ད་ལྟ་ཞུས་པ་ནང་བཞིན་རེད། ཚན་རིག་གི་ལོ་བཞི་ཅན་འདིའི་ནང་ལ་ཡ་ཚན་རིག་གི་སློབ་ཚན་གང་ག་ཡོད་རེད། དེའི་སློབ་ཚན་བཞི་གནའ་སྔ་མོ་ཡིན་ན་ལོ་གསུམ་BAབྱས། ཨ་ནི་དེའི་རྗེས་ལ་ཡང་ལོ་གཅིག་གི་B.Ed་བྱས་ཡོད་རེད། ད་འདི་ཁོ་གཉིས་ལོགས་ཀ་བྱས་ན་ཡག་པོ་མི་འདུག་བྱས་ཙང་ལོ་བཞི་འདིའི་ནང་ལོགས་ལ་ཡང་དགེ་རྒན་འོས་སྦྱོང་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་བསླབ་ཡས་དེ་དང་སོ་སོའི་སློབ་ཚན་རང་དེ་གཉིས་ཀ་ཕྱོགས་གཅིག་ཏུ་བསྡོམས་ནས་མཉམ་དུ་བསླབ་ཀྱི་ཡིན་ན་འདི་སྤུས་དག་ཡོང་གི་འདུག་བྱས་བྱས། འདི་ད་ལྟ་རྒྱ་གར་ནང་ལ་ཡང་དར་ནས་ཞེ་དྲག་རྒྱུན་རིང་པོ་ཕྱིན་ཡོད་མ་རེད། ལོ་ཕལ་ཆེར་དྲུག་བདུན་ཅིག་ལས་ཕྱིན་ཡོད་མ་རེད། འདི་ང་ཚོ་འགོ་བཙུགས་མཁན་ནང་ནས་སློབ་ཚན་བཟོ་མཁན་ནང་ལ་ཡང་སློབ་ཚན་དྲག་ཤོས་བཟོ་མཁན་རེད་པ། དེ་དང་པོ་ཆགས་བསྡད་འདུག་ཟེར་རེད། དེ་ལོ་བཞི་ཅན་གཅིག་ཚན་རིག་ལོ་བཞི་ཅན་གཅིག་དང་སྒྱུ་རྩལ་ལོ་བཞི་ཅན་གཅིག་ད་ཟླ་ཉིན་གཞེས་ཉིན་ནས་བྱས་བྱས་ང་ཚོ་ལོ་གཉིས་ཅན་གྱི་ད་ལྟ་BA B.Ed་ད་BAཐོན་ཚར་བའི་རྗེས་ལ་ཡང་ཤཱ་སྟྲི་ཐོན་ཚར་བའི་རྗེས་ལ་ཡང་ཨ་ནི་ལོ་གཉིས་ཅན་དེ་ཞུགས་ཆོག་གི་ཡོད་རེད། དེ་ལོ་གཉིས་ཅན་ཞུགས་ཚར་བའི་རྗེས་ལ་ཡང་ཨ་ནི་ད་ལྟ་སློབ་ཡོན་འཛིན་གྲྭ་དང་ད་ཅིག་གི་M.Ed་གི་ད་སློབ་ཚན་འདི་ནང་ལ་ཡང་ཞུགས་ཆོག་གི་ཡོད་རེད། ད་དེ་བྱེད་དུས་ད་དེ་དགེ་རྒན་འོས་སྦྱོང་གི་སློབ་ཁྲིད་དེ་གའི་དེ་གང་ག་བོད་སྐད་ནང་སློབ་ཁྲིད་གནང་གི་ཡོད་ན་ཡང་ཅིག་རྒྱ་གར་གྱི་མཐོ་རིམ་སློབ་གྲྭ་སྤྱི་མཚུངས་དང་བྱས་ནས་ཨིན་ཇི་ནང་ལ་ཡིན་ན། ད་འདི་རྒྱ་གར་རང་ནང་ལོགས་ལ་ཡ་ད་ཅིག་གི་དགེ་རྒན་འོས་སྦྱོང་གི་ཚད་གཞི་གཏན་འབེབས་བྱས་བཞག་པའི་སློབ་ཚན་དང་བརྗོད་གཞི་ངེས་ཅན་ཡོད་རེད་པ། ད་ནང་བཞིན་ཅིག་སློབ་ཚན་ཡང་ངེས་ཅན་གྱི་བརྗོད་གཞི་སློབ་ཁྲིད་བྱེད་སྟངས་ཀྱི་ངེས་ཅན་གྱི་བརྗོད་གཞི་མང་པོ་ཅིག་ཐོག་མ་ཉིད་ནས་གཏན་འབེབས་གནང་བཞག་མང་པོ་ཡོད་རེད། དེ་ཚོའི་གྲས་དེ་གའི་དེ་ཡོད་པའི་སྒང་ལ་ཡ་ད་དེ་ཝཱ་ར་ཎ་སི་ལ་ཡ་ཅིག་གི་བོད་ཀྱི་གཙུག་ལག་སློབ་གྲྭ་ཞིག་ཡིན་དུས་སྒང་ལ་ཡ་དེའི་ནང་ལ་ཡ་བོད་ཀྱི་སྐད་ཡིག་དང་ལོ་རྒྱུས་དང་ཨ་ནི་རིག་གནས་དང་ཨ་ནི་ཅིག་གི་ད་ག་ནང་བཞིན་པའི་ཅིག་གི་ད་ང་ཚོ་དེའི་ནང་ལ་ཡ་ཅིག་བསྡུས་གྲྭ་རྟགས་རིགས་བློ་རིག་ཨ་ནི་ཅིག་གི་ནང་པའི་གི་ཨ་ནི་སེམས་ཁམས་རིག་པ་ལ་སོགས་པ་དེ་ཚོའི་དེའི་ནང་ལ་ཡ་བླུགས་ཡོད་རེད། ད་འདི་ཁོང་ཚོས་ཞེ་དྲག་ཡག་པོ་འདུག་ཟེར་བྱས་ཕྱིས་སུ་དེ་ བསྔགས་བརྗོད་རུ་བཞག་གནང་གི་འདུག་རྒྱ་གར་ད་ལྟ་ད་འདི་སྟངས་འཛིན་གནང་མཁན་དེ་གས་དེ་ཡང་ཅིག་གནས་ཚད་འོས་པ་འདུག་མི་འདུག་དེ་ཨ་ནི་ཅིག་ཚུགས་ས་དེ་གས་དེ་གནས་ཚད་འོས་ཀྱི་འདུག་མི་འདུག་སློབ་ཚན་གནས་ཚད་འོས་ཀྱི་འདུག་མི་འདུག་དེ་ཚང་མ་གཟིགས་མཁན་དེ་NCTE་ཟེར་མཁན་ཅིག་ཡོད་རེད། རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་ཅིག་གི་དགེ་རྒན་འོས་སྦྱོང་གི་སློབ་ཚན་གྱི་ཚད་གཞི་གཏན་འབེབས་བྱེད་མཁན་ཅིག་ཨ་ལེ་ལགས་སོ། དེ་ནས་ད་ལྟ་ང་ཚོ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ལ་ཡ་ཨ་ནི་གཙུག་ལག་ཁང་དེའི་གི་འཕེལ་རྒྱས་དང་ཅིག་གི་ལ་སོགས་པའི་སྐོར་ལ་ཡ་ཐུགས་རྗེ་གླེང་མོལ་ཞུ་བཞིན་པ་ཡིན། ཨ་ནི་བར་དུ་དེ་ལ་ཡ་གཙུག་ལག་སློབ་གཉེར་ཁང་གི་གསར་འཛུགས་ཀྱི་དམིགས་ཡུལ་སོགས་ཀྱི་སྐོར་ལ་ཡ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སློབ་གཉེར་ཁང་དེའི་སློབ་ཟུར་ཚོ་ལ་ཡ་བཀའ་སློབ་གནང་བ་ནས་ཟུར་འདོན་བྱས་པའི་བརྙན་ཐུང་ཅིག་རྣམ་པ་གཟིགས་རོགས་གནང་། གཙུག་ལག་སློབ་གཉེར་ཁང་འདིའི་དམིགས་བསལ་གྱི་ཁྱད་ཆོས་རབ་དེ། ད་ལྟ་ཕན་ཆད་གང་དུ་ཡང་མ་བྱུང་བ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ་ཚང་མས་གཞུང་ཆེན་མོ་བྱས་ཏེ། ཁང་པ་གཅིག་ནང་ན། སྡེ་ཚན་གཅིག་ནང་ན་སློབ་སྦྱོང་བྱེད་ཀྱི་ཡོད་པ། དེར་བརྟེན་ནས་ཕན་ཚུན་གྱི་གོ་རྟོགས་སྤེལ་རེས་ཡོད་པ། ཐག་རིང་པོ་ཕྱིན་ནས་ཨ་མཆོག་ཉན་བསྡད་དགོས་ཡ་མ་ཡིན་པར། དངོས་སུ་རང་སྒྲུབ་པའི་རྙིང་མའི་གཞུང་བལྟས་དགོས་བྱུང་ནས་བལྟས་ཆོག་ཆོག་བཀའ་འདྲི་ཞུ་དགོས་བྱུང་ནས་ཞུ་ཆོག་ཆོག་རྙིང་མའི་དགེ་ལུགས་པའི་གཞུང་ལྟ་དགོས་བྱུང་ནས་རེད། བཀའ་བརྒྱུད་པའི་ས་སྐྱའི་གཞུང་ལྟ་དགོས་བྱུང་ནས་རེད། ག་རེ་ཡིན་ད་རེད། གཡུང་དྲུང་བོན་ཟེར་བ་གང་ག་ཆ་ཚང་དེ་འདྲ་ཡོད་ཅེས། བོད་ལས་མ་བྱུང་རེད། ད་ད་ལྟ་ཡང་གཙུག་ལག་ཁང་འདི་མ་གཏོགས་ཧ་ལམ་གཞན་པ་མེད་པའི་བཟོ་འདྲ་ཅིག་རེད། ཐོག་མར་ནེ་རུ་དང་སྐྱབས་མགོན་རིན་པོ་ཆེས་བཀའ་བསྡུར་གནང་ནས་གཏན་འབེབས་གནང་བའི་དམིགས་ཡུལ་བཞི་ཅིག་ཁ་སང་ཁྱེད་རང་ཚོས་ཡོ་ལས་ཁང་བསྟན་བསྡད་འདུག་ཨ། ད་དེ་ཞེ་པོ་ཅིག་འདོམས་ཆེན་པོ་རེད་བསམ་འདུག་ད་དམིགས་ཡུལ་བཞི་པོ་དེ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དང་པོ་དེ་རེད། རྒྱ་གར་ལ་བརླགས་པའི་ནང་པའི་རིག་གཞུང་རྙིང་པ་བོད་སྐད་ནས་ལེགས་སྦྱར་སྐད་དུ་བསྐྱར་གསོ་བྱེད་ཡག་དེ་གཉིས་པ་དེ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གྲྭ་ཚོ་ལ་ཡང་བོད་ལ་འགྲོ་ས་མེད་པ་ཡིན་ཙང་དེ་ཚབ་བཟོ་ཡག་དེ་གསུམ་པ་དེ་རེད། བོད་ཀྱི་སྲོལ་རྒྱུན་གྱི་གཞུང་ཆེན་མོ་སློབ་གཉེར་བྱེད་སྲོལ་དེ་དེང་རབས་ཀྱི་ཡུ་ནི་ཝར་སི་ཊི་གི་སྒྲོམ་གཞི་ནང་བླུག་ཡ་དེ། དེ་ཐོག་ལ་ང་ཚོ་ཞེ་དྲག་ལམ་འགྲོ་རྒྱུག་པ་རེད་བསམ་འདུག་དེང་རབས་ཀྱི་ཡུ་ནི་ཝར་སི་ཊི་གི་སྒྲོམ་གཞི་ནང་བླུགས་ནས་འདིའི་སློབ་ཚན་བཟོ་སྟངས། སློབ་ཁྲིད་བྱེད་སྟངས། རྒྱུགས་སྤྲོད་གཏོང་སྟངས། རྒྱུགས་སྤྲད་ནས་རྒྱུགས་ཤོག་བསྐྱར་ཞིབ་བྱེད་སྟངས། དེ་ནས་ལག་ཤེས་སྤྲོད་སྟངས་ཚོ་ཚང་མ་ལོ། དེང་རབས་ཀྱི་གཙུག་ལག་སློབ་གཉེར་ཁང་གི་སྒྲོམ་གཞི་ཡོངས་རྫོགས་དེ་ཆ་ཚང་ང་ཚོའི་གཞུང་ཆེན་མོའི་སློབ་གཉེར་གྱི་ནང་ཚོ་བླུགས་ཐུབ་པ་དང་སྦྱར་ཐུབ་པ་བྱུང་བ་དེ། གང་ལྟར་ད་འཇིག་རྟེན་ཁྱོན་ཡོངས་ལ་གདན་ས་ཁག་གི་ནང་གི་སློབ་གཉེར་བྱེད་སྟངས་དེ། དེང་རབས་ཀྱི་གཙུག་ལག་སློབ་གཉེར་ཁང་ཁག་གི་སྒྲོམ་གཞི་ལས་དམན་པ་ཅིག་ཡང་མ་ཚང་བ་ཅིག་མེད་པ། དེ་ང་རང་ཚོ་ཡིན་ན་ཚོ་སྐྱོ་པོ་ཡིན་ནའི་སྐྱོ་ཆོག་ཆོག་ཡོད་པ་ཞིག་གསལ་པོ་ཞིག་བཟོས་ཐུབ་པ་རེད། དེར་བརྟེན་ནས་གདན་ས་ཁག་གི་སློབ་གཉེར་གྱི་ཆེ་མཐོང་དེ་ཨེ་ཀ་ཌེ་མིག་གི་ཝར་ལྡ་ནང་ལ་ཡང་ཤེས་ཡོན་གྱི་འཇིག་རྟེན་ནང་ཞེ་དྲག་ཏན་ཏན་ཐུབ་འགྲོ་ཐུབ་པ་དང་། འདི་ནས་སློབ་སྦྱོང་ཐོན་མཁན་ཚོས་དེང་རབས་ཀྱི་གནས་ཚད་དང་མཚུངས་པའི་ཕྱག་ཕྱིར་ག་བ་ཡིན་ནའི་ངོས་འཛིན་ཡོད་པ་བྱུང་བ་དེ་ཕན་ཐོགས་ཞེ་དྲག་བྱུང་བ་རེད་བསམ་འདུག་དགེ་བཤེས་ལགས། ད་གོང་དུ་ཅིག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་འདི་ནང་ལ་ད་དམིགས་ཡུལ་དོན་ཚན་བཞི་རེ་རེ་བཞིན་ངོ་སྤྲོད་གནང་གི་འདུག་འདི་ནང་ནས་ད་ངས་འདི་ཅིག་བཀའ་འདྲི་ཞུ། ད་དཔེར་ན་དོན་ཚན་བཞི་པ་ཅིག་གི་གདན་སའི་གི་སློབ་གཉེར་དེ་གའི་དེ་གཙུག་ལག་སློབ་གཉེར་ཁང་གི་ལམ་ལུགས་ལ་ཡ་བསྒྱུར་ཐུབ་ཡས་དེ་ད་དཔེར་ན་ཅིག་ཝཱ་ཎ་མཐོ་རིམ་སློབ་གྲྭའི་གི་ད་དམིགས་ཡུལ་ཅིག་རེད་ཤག་དེ་ལས་གྲུབ་འབྲས་ཆེན་པོ་ཞེ་པོ་ཐོན་ཡོད་རེད་གསུངས་སོང་། རྣམ་པ་ཚོ་འདི་ཅིག་སྒྲོམ་གཞི་དེ་འདྲའི་ནང་བཅུག་ཡས་ཀྱི་ཐབས་ལམ་འདི་དགོངས་པ་ག་འདྲ་བཞེས་གནང་ཡོད་རེད། དེ་ཉམས་ལེན་དང་ལག་བསྟར་འདི་ཐོག་ལ་ཡ་ག་འདྲ་ག་འདྲ་གནང་གི་ཡོད་རེད། ད་འདི་ཐོག་མ་ཉིད་ནས་རྦད་དེ་ཐོག་མ་ད་ལྟ་མ་གིའི་གཙུག་ལག་སློབ་གྲྭ་བཙུགས་གནང་པའི་སྐབས་ནས་དགོངས་པ་བཞེས་བཞག་པ་ཅིག་དང་འཆར་གཞི་བཏིང་གནང་བཞག་པ་ཅིག་རེད། དེ་ལ་ཡང་དམིགས་བསལ་ང་ཚོ་དམིགས་བསལ་ཅིག་འགྱུར་བ་བཏང་ཡོད་མ་རེད། སྒྲོམ་གཞི་ཨ་མ་དེ་ད་རྒྱ་གར་གྱི་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡང་ཅིག་གི་ཨ་ནི་BAS་བྱས་ཅན་དང་ད་ལྟ་ང་ཚོ་མིང་བཏགས་ཡས་ལ་ཡང་ཅིག་ཤཱསྟྲི་བསྟན་བཅོས་པའི་ལོ་གསུམ་ སྔོན་མ་ཡིན་ན་བསྟན་བཅོས་ལོ་གཉིས། ཨ་ནི་སློབ་དཔོན་ལོ་གསུམ་རེད་པ། ད་ཕྱིས་སུ་བསྟན་བཅོས་ལོ་གསུམ་སློབ་དཔོན་ལོ་གཉིས་བྱས་བཟོས་རེད་པ། དེ་གཅིག་དང་ཨ་ནི་དེའི་སྒང་ལ་ཡ་ཅིག་གི་ད་ག་སོ་རེད་མེད། PhD་དང་དེ་གས་བྱས་ཡོད་རེད། ད་ཡིན་ནའི་ང་ཚོའི་ད་ལྟ་མ་གིའི་ནང་ལ་ཡ་ཐོག་མ་ཉིད་ནས་ཅིག་གཞི་རིམ་སློབ་གྲྭ་ནས་ཡོང་མཁན་ཅིག་ཧོབ་ཏེ་ཁ་ལ་ཡ་བསྟན་བཅོས་འཛིན་གྲྭའི་ནང་ཕྱིན་བྱས་གཞུང་ཆེན་མོ་སློབ་སྦྱོང་བྱས་པ་ཡིན་ན་དེ་དཀའ་ལས་ཁག་པོ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ཡ་སྔོན་འགྲོའི་ཚོད་ལ་ཡ་ལོ་བཞིའི་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བྱས། ད་ལྟ་མ་གིའི་ཡ་སྔོན་འགྲོའི་ལོ་བཞི་ཡོང་ཡ་དེ་རྒྱུ་མཚན་དེ་འདྲ་ཞིག་བྱས་ནས་ཐོག་མ་ཉིད་ནས་ད་ཅིག་གི་གཙུག་ལག་སློབ་གྲྭ་མ་གིའི་ཐོག་མར་དབུ་འཛུགས་གནང་དུས་ནས་འདི་གནང་ཤག་འདི་གི་ཅིག་གི་དཔེ་ཞེ་ས་རབ་ཅིག་ད་ལྟ་རྒྱ་གར་གྱི་ལེགས་སྦྱར་གཙུག་ལག་སློབ་གྲྭའི་ནང་ལ་ཡ་དེ་འདྲས་ཅིག་ཡོད་འདུག་དེ་འདྲས་ཡིན་དུས་སྒང་ལ་ཡ་ང་ཚོའི་སྔོན་འགྲོའི་ལོ་བཞི། ཨ་ནི་དེ་ནས་བསྟན་བཅོས་ལོ་གསུམ། ཨ་ནི་སློབ་དཔོན་ལོ་གཉིས་བྱས་ནས་དེ་འདྲས་ཅིག་ལོ་གཅིག་གི་ད་བདུན་ཙམ་ཅིག་ནང་ལོགས་ལ་ཡ་སློབ་སྦྱོང་བྱེད་དགོས། ད་འདིའི་ནང་ལ་ཡ་ཅིག་གི་བཀའ་པོད་ལྔ་ཡིན་ནའི་འདྲ་འདུག་གཞུང་ཆེན་18་ཡིན་ནའི་འདྲ་འདུག་ད་ག་འདྲའི་ཐོག་ནས་གཟིགས་པ་ཡིན་ནའི་ད་གཞུང་ཤུགས་ཆེ་ཅིག་འདི་ནང་ལ་ཡ་ད་ལོ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་གཞུང་ཆེན་མང་པོ་ཅིག་སློབ་སྦྱོང་གནང་དགོས་ཀྱི་འདུག་གང་ དེ་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། སློབ་དཔོན་གྱི་ཅིག་འཛིན་གྲྭ་ཐོན་པའི་རྗེས་ལ་ཡ་གང་ལྟར་དེ་སློབ་ཕྲུག་དེ་སློབ་གཉེར་བ་དེ་གི་གཞུང་ཆེན་བཀའ་པོད་ལྔ་ཟེར་ནའི་རེད། ད་གཞུང་ཆེན་18་ཟེར་ནའི་རེད། ཆ་ཚང་ལ་ཡ་གསན་བསམ་སློབ་གཉེར་ཆ་ཚང་མཐར་སོན་པ་ཅིག་བྱེད་ཐུབ་པའི་གི་ངོས་འཛིན་དང་ལག་འཁྱེར་ཐོབ་བསྡད་ཡོད་རེད་པ། ད་འདི་འདྲས་ཅིག་གི་ད་དགོངས་པ་བཞེས་པ་རེད། ཅིག་ད་གདན་ས་ཁག་དང་བཤད་གྲྭ་ཁག་ལ་ཡིན་ན་ད་བའི་སློབ་ཚན་འདྲ་མི་འདྲ་མང་པོ་མེད་པ་བྱས། ཨ་ནི་ད་ནང་བཞིན་ཅིག་གི་སློབ་ཚན་སློབ་དུས་དེ་དུས་ཚོད་རིང་ང་ཡོད་དུས་སྒང་ལ་ཡང་ཁོ་ཞིབ་ཚགས་པ་དང་ཨ་ནི་སྤུས་དག་འགྲོ་ཐུབ་ཡ་ཅིག་ད་ཡི་གེ་ད་ལྟ་ཨ་ལས་གཞུང་འདི་གའི་དེ་རྒྱ་གཞུང་དང་རང་གཞུང་ཟེར་སློབ་ཚན་གཉིས་ཡོད་རེད། དེ་དང་མཉམ་དུ་ལ་ཡང་རིག་གནས་ཡོད་རེད། དེ་མཉམ་དུ་ལ་ཡང་སྐད་ལེགས་སྦྱར་སྐད་ཅིག་དང་ཨ་ནི་རིག་གནས་ཅིག་ཡོད་རེད། དེ་དང་མཉམ་དུ་ལ་ཡང་ད་དུང་དམིགས་བསལ་གྱི་ཡང་ཨིན་ཇི་ཧིན་དི་ཅིག་བྱས་སྐད་གསུམ་སྦྱང་དགོས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ལ་ཡང་ཅིག་ལོ་རྒྱུས་སྦྱང་གི་ཡིན་ནའི་འདྲ་འདུག་སྤྱི་ཚོགས་ཚན་རིག་སྦྱང་གི་ཡིན་ནའི་འདྲ་འདུག་ཅིག་སྦྱང་དགོས་དུས་སློབ་ཚན་དྲུག་བདུན་ཙམ་ལྟ་དགོས་དུས་སྒང་ལ་ཡང་ཁོ་སློབ་ཚན་མང་པོ་བྱས། ཨ་ནི་དེ་མཉམ་དུ་ཡང་གཞུང་བས་དེ་ཅིག་སློབ་ཚན་གཉིས་ཀྱི་ཐོག་ནས་རྒྱ་གཞུང་རང་གཞུང་ཐོག་ནས་ལྟ་དགོས་དུས་བས་གདན་ས་བཤད་གྲྭ་ཁག་ནང་བཞིན་གྱི་ཞིབ་ཚགས་པོ་ཅིག་གི་ད་ག་ཚོད་ཅིག་ལོ་ལྔ་དྲུག་ཅིག་ནང་ལ་ཡང་བལྟས་ནས་ཡོང་ཡ་ཅིག་མེད་པ་རེད། ད་སོ་སོས་ཡང་དམིགས་བཀར་གྱི་དེ་སྒང་ལ་ཡང་ཅིག་གི་མཇུག་སྣོན་བྱས་ནས་ད་དུང་གདན་ས་བཤད་གྲྭ་ཁག་ལ་ཡང་ཕྱིན་པ་ཡིན་ནའི་འདྲ་འདུག་སློབ་སྦྱོང་མུ་མཐུད་གནང་པ་ཡིན་ན་ད་ཁོ་ཡང་ཚད་གཞི་མཐོར་འགྲོ་ཡ་ཅིག་རེད་པ། རེད། དེ་ནས་དེ་ནས་ད་དམིགས་ཡུལ་འདི་ནང་ལ་ཡ་གཅིག་དེ་ད་ལྟ་ག་རེ་ཟེར་དགོས་རེད། ནང་པའི་གི་ད་གཞུང་ཆེན་མོ་ཟེར་ནའི་རེད། དཔེ་ཆ་དཔེ་དེ་འདྲས་དཔེར་ན་ཅིག་ལེགས་སྦྱར་སྐད་དང་དེ་འདྲས་ལ་མེད་པ་དེ་འདྲས་རེད་པ། ད་ལགས་རེད། ཅིག་རྩ་ཐོར་ཕྱིན་པ་དང་དེ་འདྲས་རྩ་བརླག་ཕྱིན་པ་ལ་སོགས་དེ་འདྲས་ཉམས་གསོའི་ད་འགྱུར་གྱི་ད་ཅིག་ལས་འཆར་ཅིག་མ་གི་ད་ཝ་ར་ཎ་སི་སློབ་གྲྭ་ལ་འགོ་འཛུགས་གནང་འདུག་ད་འདི་ཐོག་མ་འགོ་འཛུགས་ག་དུས་གནང་བ་རེད། འདི་འདྲས་ཅིག་གནང་ཡས་ལས་གཞི་དེ་ག་འདྲས་རྣམ་པ་ཚོས་ཅིག་འཆར་གཞི་རབ་ད་དང་གོ་རིམ་ལ་བསྒྲིགས་ཡོད་ན། འགོ་འཛུགས་རབ་དེ་81་ཙམ་དུ་ཡང་གནང་བ་རེད། ཨ་ནི་ད་ཅིག་ལས་གཞི་ཨ་ནི་བསྐྱར་གསོ་བྱེད་ཡས་དེ། ད་འདི་ནང་ལ་ཡང་བསྐྱར་གསོ་ཟེར་དུས་སྒང་ལ་ཡང་འདི་སྒང་ལ་ཡང་བགྲོ་གླེང་མང་པོ་ཡོང་བསྡད་ཀྱི་ཡོད་རེད། ཕྱི་རྒྱལ་གྱི་ནུབ་ཕྱོགས་མཁས་པ་ཁག་དང་ཤར་ཕྱོགས་མཁས་པ་ཁག་འདི་ནང་ནས་ང་ཚོ་དང་མཉམ་དུ་ལ་ཡང་འདི་བསྐྱར་གསོ་ཟེར་ལབ་ན་འགྲིག་གི་མི་འདུག་འདི་བས་ཡང་བསྐྱར་བསྒྱུར་རེད་ཤག་མ་གཏོགས་ཅིག་བསྐྱར་གསོ་རེད་མི་འདུག་ཟེར། འདི་སྒང་ང་ཚོ་ཚོགས་འདུའི་སྐབས་ལ་ཡང་བགྲོ་གླེང་མང་པོ་ཡོང་བསྡད་ཀྱི་ཡོད་རེད། ནི་ཅིག་གིས་ད་སྔོན་མ་ནང་བཞིན་གྱི་འདི་ག་ས་ནས་ཤུགས་ཆེན་པོ་འདི་འཛིན་གནང་གི་ཡོད་མ་རེད་དེ། ཡིན་ནའི་ཡོང་ས་རེད་པ། འདི་ག་རེ་ཟེར་དུས་ང་ཚོས་བསྐྱར་གསོ་ཟེར་ཡ་དེ་རྒྱ་གར་གྱི་བརླག་བསྡད་པའི་གཞུང་ལུགས་དེ་གས་དེ་ང་ཚོས་རྒྱ་གར་གྱི་ད་བོད་སྐད་ནང་ཡོད་བསྡད་པའི་དེ་གས་དེ་ཨ་ནི་ལེགས་སྦྱར་སྐད་ཐོག་ལ་ཡང་བསྐྱར་ཚུར་ནི་ཅིག་གསོ་གི་ཡོད་ཟེར་འདི་ཞུ་བསྡད་ཀྱི་ཡོད་རེད། ད་མང་པོ་ཅིག་གིས་འདི་ཡང་བསྐྱར་བསྒྱུར་གྱི་ཡོད་རེད་མ་གཏོགས་ཅིག་ཡང་བསྐྱར་ཅིག་རྒྱ་གར་གྱི་རིག་གཞུང་བསྐྱར་གསོ་མ་རེད་ཟེར། འདི་གསུངས་བསྡད་ཡོད་རེད། ང་ཚོས་ད་རྒྱ་གར་གྱི་རིག་གཞུང་བསྐྱར་གསོ་བྱས་བྱས་ནས་མཚན་བཏགས་ཡ་དེ་དགོས་རྒྱུ་མཚན་མང་པོ་ཅིག་དེ་ནང་ལ་ཡང་རྒྱ་གར་གྱི་གནའ་སྔ་མོའི་ཅིག་གཞུང་ལུགས་བརླག་བསྡད་པའི་དེ་གས་དེ་ཚུར་ཡང་བསྐྱར་གསོ་ཡ་ཅིག་དང་། ཨ་ནི་གཞུང་ལུགས་དེ་གི་ནང་དོན་དང་དེ་གི་དེ་དང་འབྲེལ་བ་ཡོད་པའི་བསླབ་བྱ་དང་དེ་དང་འབྲེལ་བ་ཡོད་པའི་རིག་གཞུང་ག་རེ་ཡིན་པ་ཡིན་ནའི་དེ་གས་དེ་རྒྱ་གར་ནང་ཚུར་བསྐྱར་གསོ་བྱས་ཅིག་གི་དམིགས་ཡུལ་དེ་འདྲ་ཞིག་བྱས་བྱས་ད་ལས་གཞི་ཅིག་བརྩམས་གནང་བ་རེད། བྱས་ཙང་ད་དཔེར་ན་ལས་གཞི་འདི་བཟོ་རོགས་ཡིན་ན། དེ་སྔ་ཡིན་ན་བོད་ལ་ཡ་ད་ལོ་རྒྱུས་ནང་ལ་དཔེ་ཅིག་བོད་ཀྱི་ལོ་ཙཱ་བ་ཚོས་ཀྱིས་རྒྱ་གར་སྐད་ནས་ད་བོད་ཀྱི་སྐད་ལ་ཡ་ད་ཅིག་གི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ད་ཅིག་གི་རྒྱ་གར་གྱི་པཎྜི་ཏ་ད་ཅིག་པཎ་གྲུབ་17་ལ་སོགས་པའི་གསུང་འབུམ་ལ་སོགས་པ་དེ་རིགས་མང་པོ་ཞེ་པོ་ཅིག་བསྒྱུར་ནས་ད་ག་ད་བོད་ཀྱི་སྐད་ཡིག་ནང་ལ་ཡ་བཞུགས་བསྡད་ཡོད་རེད་བ། རེད་རེད། ད་རྣམ་པ་ཚོས་ཀྱི་ཕྱག་ལས་གནང་ཡས་འདི། ད་དེ་སྔ་ཅིག་ལེགས་སྦྱར་སྐད་ལ་ཡོད་པ་གང་ཞིག་ལ་འདི་སྐད་འདི་ཕར་རྩ་བརླག་ཕྱིན་པ་འདི་སུ་ད་བོད་སྐད་ལ་ཡོད་པ་འདི་བོད་སྐད་ནས་སུ་ལེགས་སྦྱར་སྐད་ལ་ཡར་བསྒྱུར་ཙ་ནས་ད་ག་ད་ཕྱག་ལས་འདི་བསྒྱུར་གྱི་ངོ་བོ་རུ་ཡིན་དུས་ཙ་ནས་དང་པོ་ཨ་ལས་ཅིག་བརླག་ཅིག་དཔེ་ཆ་ཅིག་རྒྱ་གར་སྐད་ལ་མེད་པ་འདི་སྐད་འདི་འཚོལ་ཐབས་རྣམ་པ་ཚོ་ག་འདྲ་གནང་གི་ཡོད་རེད། འདི་འཚོལ་ཚར་བའི་རྗེས་ལ་ཡ་ཨ་ནི་ད་དཔེ་ཆ་འདི་བོད་སྐད་ནང་རྙེད་དགོས་རེད་བ། ལགས་རེད། འདི་རྣམ་པ་ཚོ་ག་འདྲ་ད་དུས་ཚོད་ཅིག་བརྒྱུད་རིམ་མང་པོ་ཞིག་དགོས་ཀྱི་ཡོད་བ། ད་འདི་ག་རེ་ཞུ་དགོས་རེད་པས་ནས་ཁོ་ ལས་ཀ་དེ་གཞི་ལྗིད་པོ་རེད་ལ། ཨ་ནི་ཅིག་ཁག་པོ་རེད། ཨ་ནི་ང་ཚོས་བསྐྱར་གསོ་བྱེད་པའི་སྐབས་ལ་ཡང་གཞུང་ཨ་ལས་ཅིག་གིས་བརླག་ཚར་བ་ཡིན་པ་དེ་གཏན་འཁེལ་བ་ཅིག་ཨ་ནི་འདི་འདྲས་བྱེད་དུས་སྒང་ལ་ཡང་ད་སློབ་ཡོན་སུ་ཡིན་པ་ནས་དཔེར་ན་སློབ་དཔོན་ཅིག་གི་ག་རེ་ཞུ་དགོས་རེད་པ་ནས། དེ་སློབ་དཔོན་ཀླུ་སྒྲུབ་ཡིན་ནའི་འདྲ་འདུག་སློབ་དཔོན་ཀ་མ་ལ་ཤཱི་ལ་ཡིན་ནའི་འདྲ་འདུག་སློབ་དཔོན་ད་ཅིག་གི་ག་རེ་ཟེར་དགོས་རེད་པ་ནས་ཤཱནྟ་རཀྵི་ཏ་ཞི་བ་འཚོ་ཡིན་ནའི་འདྲ་འདུག་སུ་ཡིན་ནའི་ད་ང་ཚོ་གཙོ་བོ་རུ་དེ་གའི་དེ་ད་ལྟ་འགོ་བཙུགས་ཡས་དེ་བོད་ལ་ཡར་ཕེབས་བསྡད་མཁན་གྱི་སློབ་དཔོན་ཨ་ནི་གྲགས་ཅན་ཁག་དེ་གའི་དེ་ནི་གཞུང་དེ་གའི་དེ་གཙོ་བོ་རུ་ཅིག་འགོ་བཙུགས་བྱས་འདུག་ཟེར་རེད། ཨ་ནི་རིམ་པས་རིམ་པས་ད་དེ་མ་ཡིན་པའི་སློབ་དཔོན་མང་པོ་ཅིག་གིས་ཨ་ནི་ཕྱག་དཔེ་དེ་གའི་དེ་བསྐྱར་གསོ་བྱས་ཡིན་པ་རེད། ད་ཅིག་གི་གང་གས་མཁྱེན་གསལ་རེད། བོད་ལ་ཡར་ཐོག་མར་ཅིག་གི་སྒྲ་སྒྱུར་གནང་པའི་སྐབས་ལ་ཡང་ད་ཅིག་གཞུང་ལུགས་དང་ཨ་ནི་ཅིག་གི་དཔེ་ཆ་ཤིང་ལོའི་སྒང་ལ་བྲིས་བཞག་པ་སྟོང་ཕྲག་མང་པོ་ཡང་བསྣམས་ཡོད་རེད་པ། བོད་ལ་ཡང་ཅིག་གི་ཐོག་མར་དུ་བ་ཡང་ད་བརྒྱ་ཕྲག་བདུན་པ་ཨ་ནི་བརྒྱད་པའི་ནང་དུ་བ་ཡང་ཅིག་གི་གཞུང་ལུགས་ཅིག་དཔེར་ན་རྩ་བ་ཤེས་རབ་རེད་རྐྱང་རྐྱང་རེད་པ་ཅིག་ལ་ཡང་ཆ་བཞག་པ་ཡིན་ནའི་ཨ་ནི་ཡུལ་དབུས་ཀྱི་རྩ་བ་ཤེས་རབ་ཀྱི་དཔེ་ད་ག་ནང་བཞིན་ཨ་ནི་ཁ་ཆེའི་ལུང་པའི་གི་ད་ག་ནང་བཞིན་ཅིག་གི་སྦེང་གོལ་ནང་ལ་ཡོད་བསྡད་མཁན་གྱི་ད་ག་ནང་བཞིན་ཅིག་ལྷོ་ཕྱོགས་ལ་ཡང་ཡོད་བསྡད་མཁན་དེ་ཚོ་པར་མང་པོ་ཅིག་ཡར་བསྣམས་བྱས། ཨ་ནི་རྗེས་མ་ཞུ་དག་གནང་པའི་སྐབས་ལ་ཕྱག་དཔེ་མང་པོ་ཅིག་ལ་ཡང་གཏུགས་གནང་བྱས། ཨ་ནི་དེའི་གི་ཅིག་གི་ཞུ་དག་གནང་དུས་སྒང་ལ་ཡང་དེ་གས་གཟིགས་བྱས། ཨ་ནི་གང་སྤུས་དག་དང་དེ་ཡོང་ཡའི་དོན་དག་ལ་ཡང་དཔེ་ཞེ་དྲག་གི་གནས་ཚད་མཐོ་པོའི་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད་ནི་སྒྲ་སྒྱུར་གནང་བཞག་པ་ཅིག་རེད། ད་ད་ལྟའི་ཆ་ལ་ཡང་ང་ཚོས་བསྒྱུར་ཡས་དེ་ད་ལྟ་གོང་ལ་ཡང་ཞུས་པ་ནང་བཞིན་རེད། མེད་པ་དེ་གཏན་འཁེལ་སོང་ན་ཨ་ནི་གང་བསྒྱུར་རྒྱུའི་བསྟན་བཅོས་འདི་ནང་ལ་ཡང་རིགས་རབ་གཉིས་ཡོད་རེད། གཅིག་གིས་ཆ་ཤས་ཙམ་བརླག་ཡང་ཆ་ཤས་གཅིག་ཡོད་དེ་ངེས་གཅིག་གཅིག་རྦད་དེ་བསྟན་བཅོས་ཁོ་རང་རྩ་བ་རྩ་བརླག་ཁོ་རང་ཕྱིན་བསྡད་པ་ཅིག་ད་རྩ་བརླག་ཕྱིན་བསྡད་པའི་རིགས་འདི་གས་དེ་ཡིན་པས་ན་ད་སློབ་དཔོན་ཁོ་རང་གི་གསུང་ཨ་ནི་ཡང་གཞུང་གཞན་དག་དེ་འདྲ་ཡོད་པས་ན་དེ་ནས་སློབ་དཔོན་གྱི་ཚིག་བེད་སྤྱོད་བཏང་གནང་དང་ཨ་ནི་སྡེབ་སྦྱོར་བེད་སྤྱོད་བཏང་གནང་དང་ད་ནང་བཞིན་ཅིག་གི་ཨ་ནི་ཐ་སྙད་བེད་སྤྱོད་བཏང་གནང་དང་འདི་གས་དེ་ཨ་ནི་ཞིབ་འཇུག་བྱས་བྱས་ནས་ཨ་ནི་ཐ་སྙད་འདི་གས་དེ་སློབ་དཔོན་ཁོ་རང་གི་ཐ་སྙད་བེད་སྤྱོད་བཏང་གནང་བ་འདྲ་པོ་ཅིག་བས་བཏང་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་ལ་ཡང་ཅིག་གི་ད་ད་ལྟ་ཚུར་སྒྲ་སྒྱུར་བྱེད་པའི་སྐབས་ལ་ཡང་རྒྱ་སྐད་དང་དེ་མ་ཡིན་པའི་སྐད་གཞན་དག་ནས་ཨ་ནི་ལེགས་སྦྱར་སྐད་ལ་ཡང་བསྒྱུར་བ་ནང་བཞིན་ཅིག་གི་མ་ཡིན་པ་བོད་སྐད་ནས་ལེགས་སྦྱར་ཚུར་བསྒྱུར་དུས་སྒང་ལ་ཡང་སྤུས་དག་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ཐག་ཉེ་པོ་ཞེ་པོ་ཅིག་ད་ཧ་ལམ་ཧ་ལམ་རྦད་དེ་སྔར་གྱི་ད་ལྟ་གཞུང་ད་ག་རང་རྦད་ཅིག་གི་བསྐྱར་གསོ་ཐུབ་ཡས་བཟོ་འདྲ་ཅིག་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་80 85 སྐབས་སྐབས་ལ་ཡང་བརྒྱ་ཆ་90དེ་ལས་ལྷག་དེ་འདྲའི་ཡོང་བསྡད་ཡས་ཀྱི་གནས་ཚུལ་ཡོང་བསྡད་ཡོད་རེད། ཚུལ་དུ་སྔས་མ་ཡིན་ན་ཅིག་གི་ལོ་ཙཱ་བས་བསྒྱུར་དེ་ལ་མཁན་པོས་ཀྱི་ག་ཚོད་ད་གཏན་ལ་ཕབ་བྱེད་ཀྱི་ཡོད་རེད་པ། ལགས་རེད། ད་རྣམ་པ་ཚོ་མ་གི་ད་དཔེར་ན་དེ་འདྲའི་གི་ད་ག་ཟེར་དགོས་རེད། ཉམས་གསོའི་ཟེར་ནས་བསྐྱར་གསོའི་གི་ལས་ལགས་རེད། འཆར་ནང་ཚུད་ནས་ད་བསྒྱུར་དེ་ལོ་ཙཱ་བ་ཚོ་བསྒྱུར་དགོས་ཡོད་ཀྱི་རེད་པ། ལགས་རེད། ཡིན་ནའི་བསྒྱུར་ཟིན་པའི་རྗེས་ལ་དེ་གཏན་ལ་ཕབ་པའི་གི་ད་མཁན་པོ་ལ་སོགས་པ་དེ་གའི་གི་ལས་འགན་མ་སོང་ན་དེ་སྒྲུབ་མཁན་ཡང་ཁོ་གཅིག་གི་སྡེ་ཚན་ཚན་པ་ཅིག་ཡོད་ན་དེ་ག་འདྲ་གནང་ གི་ཡོད་ན། ང་ཚོས་དེ་ཡང་ད་ཅིག་གནའ་སྔ་མོའི་གི་ད་ལྟ་སྒྲ་སྒྱུར་གནང་པའི་སྐབས་ལ་ཨ་ནི་བོད་པའི་ལོ་ཙཱ་བ་ཅིག་དང་རྒྱ་གར་གྱི་ཨ་ནི་པཎྜི་ཏ་ཅིག་ཡིན་གཅིག་མིན་གཅིག་ལྷན་རྒྱས་གནང་མ་གཏོགས་ཅིག་གི་ཨ་ནི་ཕྱོགས་གཅིག་གི་ཨ་ནི་དེ་སྒྲ་སྒྱུར་གནང་ཡས་ཀྱི་ཨ་ནི་ཆོག་མཆན་འདྲ་མེད་པ་རེད། ད་ག་ནང་བཞིན་བྱས་ང་ཚོ་མ་གི་ལ་ད་ཅིག་གི་བོད་པ་གཅིག་དང་ང་རང་ཚོ་བོད་རིགས་གཅིག་དང་ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ལེགས་སྦྱར་མཁས་པ་གཅིག་བྱས་ཟུང་འབྲེལ་ཐོག་ནས་ག་དུས་ཡིན་ནའི་ཕྱག་དཔེ་དེ་ད་ཞུ་དག་བཏང་བྱས་མཐའ་མའི་ཐག་གཅོད་རུ་དེ་དེ་འདྲ་ཅིག་ཐོག་ནས་ཡང་དེ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། གཅིག་གི་བོད་སྐད་ཀྱི་ཐོག་མར་བོད་སྐད་ལེགས་སྦྱར་སྐད་ནས་བོད་སྐད་ཕར་བསྒྱུར་དུས་སྒང་ལ་གནས་ཚད་མཐོ་པོ་ཞེ་པོ་ཅིག་དྲན་པས། ཨ་ནི་གཅིག་གི་བྱིངས་དང་རྐྱེན་དང་ཉིས་འགྱུར་དང་གང་གའི་དོན་དག་དེ་སླེབས་བསྡད་ཀྱི་ཡོད་དུས་སྒང་ལ་ཡང་སླེབས་བསྡད་པ་ཅིག་བསྒྱུར་གནང་ཡོད་དུས་སྒང་ལ་ཡང་ད་ད་ལྟ་ཚུར་ཕབ་ཡོང་དུས་སྒང་ལ་ཡང་དེ་གས་དཔེ་ཇི་མ་ཇི་བཞིན་ཚུར་བསྒྱུར་བདེ་པོ། ཨ་ནི་བསྒྱུར་བ་ཡིན་ན་གཅིག་གི་ཐག་ཉེ་པོ་ཡོང་བསྡད་དེ། དེ་གནའ་སྔ་མོའི་ང་རང་ཚོའི་གི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། པཎ་གྲུབ་དང་ལོ་ཙཱ་བ་ཚོའི་གི་ཨ་ནི་བསྒྱུར་གནང་བ་དེ་སྤུས་ཚད་ཧ་ཅང་གི་མཐོ་པོ་ཞིག་ཡིན་པ་སོང་ཙང་ཨ་ནི་དེའི་གི་ཅིག་ཉེར་ལེན་ལ་བརྟེན་ད་ལྟ་ཚུར་ཕབ་སྒྱུར་ཞུ་དུས་ཞེ་དྲག་སྟབས་བདེ་ཡོད་རེད། བྱས་ཙང་དེ་ཡང་ཅིག་གི་བོད་སྐད་ནས་ཚུར་སཾ་སྐྲྀཏ་སྐད་ལ་ཡར་བསྒྱུར་བ་ཙམ་མ་ཡིན་པ་རྣམ་པ་ཚོས་ད་ཡར་བསྒྱུར་གྱི་དེ་ཚོའི་ནང་ལ་ཡང་རིགས་གཅིག་དེ་དཔེར་ན་ད་ལེགས་སྦྱར་སྐད་ནང་ཡོད་བསྡད་པ་བོད་སྐད་ནང་ལ་ཡང་ད་སྔ་བསྒྱུར་གནང་མེད་པ་དེ་འདྲའི། ལགས་རེད་ལགས་རེད། ད་ཅིག་བསྟན་བཅོས་ལ་སོགས་པ་དེ་འདྲའི་མང་པོ་ཕལ་ཆེར་དཔེར་ན་ད་ཁོ་ཅིག་ནང་པའི་གི་ལགས་རེད། གཞུང་གཙོ་བོ་མ་ཡིན་པ་རིག་གནས་གཞན་དག་དེ་འདྲའི་ཕལ་ཆེར་ཕབ་སྒྱུར་གནང་གི་ཡོད་རེད། དེ་ཚོ་ད་ལྟ་བར་དུ་ག་ཚོད་ཞིག་གནང་ཐུབ་ཡོད་ན། ད་ལྟ་འདིའི་ནང་ལ་ཡང་ད་ང་ཚོ་སྤྱིར་བཏང་ཅིག་གི་ག་རེ་ཞུ་དགོས་རེད་པས་ནི་ནང་པའི་གཞུང་ལུགས་ལ་ཡང་ཆ་བཞག་པ་ཡིན་ན་ཨ་ནི་བོད་ལ་ཡང་ཅིག་གི་དེ་སྔ་ཕན་ལ་ཡང་གཞུང་གལ་ཆེན་པོ་ཡིན་པ་ཨ་ནི་ཡང་ཅིག་གི་སྐབས་དེ་དུས་ཆ་ཚང་བསྒྱུར་ གནང་མ་ཐུབ་པ་བྱས་བྱས་ལྷག་བསྡད་པའི་རིགས་དེ་འདྲའི་ཅིག་གིས་སློབ་དཔོན་རཏྣ་ཤྲཱི་གིས་ཨ་ནི་ལྗགས་རྩོམ་གནང་བཞག་པའི་ཅིག་གི་ཚད་མ་རིག་པ་དང་དེ་ཚོའི་སྐོར་ལ་གཞུང་དེ་འདྲ་ཡོད་རེད། དེ་ཚོ་ད་ལྟ་བསྒྱུར་གནང་མི་འདུག་ད་དེ་ཚོའི་གྲས་དེ་ག་དེ་རིམ་པས་རིམ་པས་བསྒྱུར་ཡས་གཅིག་དང་། ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་དེ་ག་རེ་ཟེར་རུང་ནས་རིག་གནས་སྤྱི་བཏང་གི་རིག་གནས། ཨ་ནི་ཚད་མ་རིག་པ། ཨ་ནི་ད་ག་ནང་བཞིན་ཅིག་གི་ལྟ་གྲུབ་ཐོག་དང་དེ་འདྲའི་སྒང་ལ་ཡོད་བསྡད་མཁན། ཨ་ནི་ཅིག་གི་ཡང་ཐུན་མོང་བའི་རིག་གནས་སྨན་དང་། ཨ་ནི་ཅིག་གི་རྩིས་ལ་སོགས་པ་དེ་ཚོའི་ད་ལེགས་སྦྱར་ནང་ལ་ཡོད་བསྡད་མཁན། ཨ་ནི་རིག་གནས་ཀྱི་སྙན་ངག་ལ་སོགས་པ་ཡོད་བསྡད་མཁན་དེ་གས་དེ་ང་ཚོ་རིམ་པས་རིམ་པས་ཚུར་ཕབ་བསྒྱུར་ཞུ་ཡས་ཀྱི་འཆར་གཞི་འདིང་གི་ཡོད་རེད། དེ་ཚོ་ཕབ་བསྒྱུར་ཞུས་པའི་ཚར་བའི་རྗེས་ལ་ཨ་ནི་གང་ལྟར་པར་སྐྲུན་བྱས་ནས་ལགས་རེད། ལགས་རེད། པར་སྐྲུན་ད་ལྟ་ང་ཚོ་སྨན་གཞུང་ཁ་ཤས་འདི་གནང་ཡོད་རེད། ད་ག་ནང་བཞིན་མདོ་གཞུང་ཁ་ཤས་ད་ལེགས་སྦྱར་སྐད་ཙམ་མ་ཡིན་པའི་ང་ཚོའི་མ་འོངས་པའི་འཆར་གཞི་ནང་ལོགས་ལ་ཡང་པཱ་ལིའི་སྐད་ནས་ཚུར་བསྒྱུར་ཡས་བྱེད། པཱ་ལིའི་སྐད་ནང་ལ་ཡང་ད་མང་པོ་ཅིག་གིས་འདི་ཐུགས་རྒྱུས་ཡོད་མདོག་ཁ་པོ་མ་རེད། བརྒྱ་ཕྲག་བརྒྱད་པ་ནང་ལ་ཅིག་པཱ་ལིའི་སྐད་ནས་གཞུང་30་སོ་གྲངས་ཅིག་བོད་སྐད་ནང་ལ་ཡང་བསྒྱུར་གནང་ཡོད་རེད། ཡིན་ནའི་བར་ལམ་ཅིག་ནས་ཨ་ནི་ཅིག་གི་པཱ་ལིའི་སྐད་ཐོག་ལ་ཡང་བསྒྱུར་གནང་ཡས་དེ་ཨ་ནི་ཅིག་གི་མཇུག་མ་བསྡུས་པ་བྱས་ལྷག་ཕྱིན་པ་རེད། ད་ད་ལྟ་ཡིན་དུས་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་རེད། ཨ་ནི་ཅིག་གི་པཱ་ལིའི་སྐད་ནང་ལ་ཡོད་བསྡད་པའི་ཨ་ནི་སྡེ་སྣོད་གསུམ་པོ་དེ་གས་དེ་ཨ་ནི་བོད་སྐད་ནང་ལ་ཡང་རིམ་པས་ཚུར་ཨ་ནི་ཅིག་ཕབ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་དེ་ང་ཚོ་གདན་འདྲེན་ཞུ་ཡས་ད་ལྟ་ད་ཅིག་ལས་གཞི་རབ་ཙམ་ད་ལྟ་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ནས་དགེ་བཤེས་ལགས་ད་ཅིག་གི་ཝཱ་ར་ཎ་སི་ད་གཙུག་ལག་སློབ་གཉེར་ཁང་འདི་ཁོ་ཅིག་གི་ཐོག་མ་ཡིན་ན་ཅིག་གི་ནང་ཆོས་གཙོ་བོར་གྱུར་པའི་སློབ་གཉེར་ད་ཅིག་གོང་དུ་གསུངས་པ་ནང་བཞིན་ནས་ད་ཅིག་དེ་འདྲ་བྱས། ད་བར་ལམ་ཅིག་ནས་ཁོ་ཅིག་གི་གཙུག་ལག་སློབ་གཉེར་ཁང་གི་ངོ་བོར་གྱུར་པ་ཡིན་ཙང་སློབ་ཚན་རེད་སྡེ་ཚན་མང་པོ་ཞེ་པོ་ཅིག་ད་ཅིག་འཕེལ་རྒྱས་ཕྱིན་བསྡད་ཡོད་རེད་བ། རེད། ད་འདིའི་ནང་ལ་རྣམ་པ་ཚོས་ད་ཅིག་གི་ག་རེ་ཟེར་དགོས་རེད། སྐྱ་བོའི་རིག་གནས་དང་དེ་འདྲའི་སྒང་ལ་ཡང་ཅིག་གི་སློབ་གཉེར་བྱེད་ས་དང་དེ་འདྲའི་ཅིག་གི་བར་ལམ་གསར་པ་བཙུགས་པ་དེ་འདྲ་ཡོད་ན་མེད་ན། ཡང་ཅིག་མ་འོངས་པ་ལ་དེ་འདྲའི་ད་སྐྱ་བོའི་རིག་གནས་སྒང་ལ་ཡང་དམིགས་བསལ་གྱི་སློབ་གཉེར་བྱེད་ས་དེ་འདྲའི་དགོངས་པ་བཞེས་གནང་གི་ཡོད་ན། སྐྱ་བོའི་རིག་གནས་གསུངས་པ་ཡིན་ན་ཐུན་མོང་བའི་རིག་གནས་དེ་ག་ཆགས་འགྲོ་གི་རེད་བ། ཐུན་མོང་བའི་རིག་གནས་དེ་ག་དེ་ང་རང་ཚོའི་ད་ལྟ་མ་གིའི་སློབ་ཚན་ནང་ལོགས་ལ་ཡང་རིག་གནས་ཁག་ཡོད་བསྡད་པ་དང་། ད་ག་ནང་བཞིན་ཅིག་གི་ལྟ་གྲུབ་སྡེ་ཚན་ནང་ལ་ཡང་འགྲོ་ཡས་ཡིན་པ་ཡིན་ན་དང་པོ་ཉིད་ནས་ལྟ་གྲུབ་སྡེ་ཚན་ནང་འགྲོ་ཡས། ད་ག་ནང་བཞིན་ཅིག་གི་སྨན་དང་རྩིས་ནང་འགྲོ་ཡས་ཡིན་པ་ཡིན་ན་དེའི་སྡེ་ཚན་ཁོ་རང་དང་པོ་ཉིད་ནས་ཞུགས་ས་ཁོ་རང་ལོགས་ཀ་རེད་བ། ད་ག་ནང་བཞིན་སྒྱུ་རྩལ་སྡེ་ཚན་ནང་ཞུགས་པ་ཡིན་ན་སྒྱུ་རྩལ་སྡེ་ཚན་ཁོ་རང་གི་རྦད་དེ་མ་ནས་འཛུལ་བ་ནས་རྗེས་མ་ཡང་མ་ཚར་བར་དུ་སྒྱུ་རྩལ་སྡེ་ཚན་ནང་ལ་ཡང་རྦད་དེ་PhD་བྱས། བྱེད་ཡས་བར་དུ་ལ་ཡང་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ལྟ་དགེ་རྒན་འོས་སྦྱོང་ནང་ལ་ཕྱིན་པ་ཡིན་ན་དགེ་རྒན་འོས་སྦྱོང་ལོ་བཞི་ཅན་མ་ནས་ཅིག་གི་BA་ནས་B.Ed M.Ed ཚང་མ་ཐོན་ཡས་དེ་མ་གི་ནས་བྱེད་ཡས་ཀྱི་ཅིག་གི་ག་རེ་ཟེར་རེད་མཐུན་རྐྱེན་ཚང་མ་ཡོད་རེད། དེ་ནས་ཅིག་ཟླ་ཉིན་རེད་གཞེས་ནིང་རེད་དེ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཝཱ་ར་ཎ་སི་ལ་ཡ་ཆིབས་བསྒྱུར་གནང་བའི་ཅིག་བཀའ་སློབ་ཅིག་གི་ནང་ལ་ཡ་ཅིག་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ད་གང་ལྟར་ཅིག་གདན་ས་ཁག་ནང་སློབ་གཉེར་དེ་གི་དེ་དེ་སྔ་དང་རྦད་དེ་ད་བསྡུར་བ་ཡིན་ན་སློབ་གཉེར་གནང་ཕྱོགས་དང་དེ་འདྲའི་ལ་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད་བ། ཡར་རྒྱས་ཞེ་པོ་ཕྱིན་བསྡད། འགྱུར་བ་ཟེར་དུས་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་རེད། ད་ཁོ་དེ་གདན་སའི་ནང་སློབ་གཉེར་བྱས་ཏེ་ཅིག་དགེ་འདུན་པ་མ་གཏོགས་ཕེབས་ས་ཡོད་མ་རེད། ད་བར་ལམ་གྱི་སྐྱ་བོ་ཚོ་ལ་ཡིན་ནའི་ད་ནང་ཆོས་སློབ་གཉེར་བྱེད་དགོས་རེད་ཟེར་ནས་བཀའ་སློབ་གནང་བ་ཡིན་ཙང་། སྐྱ་བོ་ཚོ་ནང་ཆོས་སློབ་གཉེར་བྱེད་སའི་གི་ད་ཅིག་གི་ག་རེ་ཟེར་བསྟི་གནས་མ་སོང་ན་དེ་དེ་འདྲའི་ཅིག་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གིས་དེ་འདྲའི་ཅིག་གོ་སྒྲིག་གནང་ཐུབ་ན་ཡག་པོ་ཡོང་ས་རེད་ཟེར་དེ་འདྲའི་ཅིག་བཀའ་སློབ་གནང་བ་ཅིག་ངས་དེ་འདྲའི་དྲན་བསྡད་ཀྱི་འདུག་རྣམ་པ་ཚོས་དེའི་ཐོག་ལ་ད་ལྟ་བར་དུ་ད་ཅིག་ལས་གཞི་ཅིག་འགོ་བཙུགས་གནང་ཡོད་ན་ཡང་ད་ལྟ་ཡོད་པ་འདི་ཕར་ག་རེ་ཟེར་རེད། རྒྱ་སྐྱེད་དང་ཁ་རུ་མ་སོང་ན་ཆེ་རུ་ཆེ་ཡས་ཀྱི་དགོངས་པ་བཞེས་གནང་ག་རེད། ད་ལྟ་འདི་ག་རེ་ཞུ་དགོས་རེད་ནི། ལྟ་གྲུབ་ཀྱི་སྡེ་ཚན་ནང་ལོགས་ལ་ཡང་རྒྱ་གཞུང་དང་རང་གཞུང་དང་ད་འདི་མ་ཡིན་པའི་སློབ་ཚན་མང་པོ་ཅིག་དང་འབྲེལ་ནས་ཡང་གཟིགས་ཡས་འདི་རྐང་ལྟ་གྲུབ་ཐོག་ལ་རེད། འདིའི་ནང་ལས་ཅིག་གི་ཡར་འཛུལ་ཞུགས་བྱེད་པའི་སྐབས་ལ་ཡང་ང་ཚོས་ཐོག་མ་ཉིད་ནས་ཨ་ནི་ཅིག་གི་བཙུན་པ་དང་བཙུན་མ་ཨ་ནི་ད་ག་ནང་བཞིན་མི་སྐྱ་ཟེར་བྱས་ནས་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། ཡར་འཛུལ་ཡོང་དུས་སྒང་ལ་ཡང་སློབ་གཉེར་བ་སོ་སོའི་གནས་ཚད་དྲག་ཞན་ལ་ཡང་ཅིག་དྲག་ལོས་ལ་ཡང་དཔག་པ་ཅིག་གི་ཡར་འཛུལ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་དཔེར་ན་སྒྱུ་རྩལ་སྡེ་ཚན་རེ་ཆ་བཞག་པ་ཡིན་ན་འདི་ནང་ལ་ང་ཚོས་གཞུང་བླུག་གི་ཡོད་རེད། ད་ག་ནང་བཞིན་ཅིག་གི་སྨན་གྱི་ནང་ལ་ཡིན་ནའི་ཐོག་མར་སློབ་སྦྱོང་བྱེད་པའི་སྐབས་ལ་ཡང་དེའི་ནང་ལ་གཞུང་རུབ་ཡོད་རེད། ད་རྩ་བའི་ཅིག་གི་སྨན་གཞུང་དེ་ད་ནང་པའི་གཞུང་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གིན་ཞུས་ནང་བཞིན་རེད། དགེ་རྒན་འོས་སྦྱོང་སྡེ་ཚན་ནང་ལོགས་ལ་ང་ཚོས་ཅིག་གི་ནང་པའི་གི་ལྟ་གྲུབ་དང་འབྲེལ་ནས་ཕྲ་ལ་ཕྲན་བུ་ཅིག་དང་གང་ལ་གང་འཚམ་ཅིག་དེ་ནང་ལ་ཡང་བླུགས་ཡོད་རེད། ད་ཡིན་ནའི་ད་གིན་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་དུས་སྒང་ལ་ཡང་ཅིག་མ་གིའི་ནང་ལ་ཡང་ཨ་ནི་ཚད་མའི་སྐོར་གྱི་རབ་འབྱམས་པ་དང་ཨ་ནི་དབུ་མའི་སྐོར་གྱི་རབ་འབྱམས། ཕར་ཕྱིན་སྐོར་གྱི་རབ་འབྱམས་ཡ་ཅིག་བྱས་བྱུང་བ་ཡིན་ན་ཡག་པོ་རེད་བྱས་ནས་བཀའ་གནང་བ་ནང་བཞིན་ཅིག་ང་ཚོ་མི་སྣའི་ཐབས་ཤེས་རབ་བྱས་ནས་ཡ་ད་ཅིག་སློབ་ཚན་འདི་གའི་འདི་སྒྲིག་སྦྱོར་རབ་བརྒྱབ་བྱས་ཨ་ནི་དབུ་མའི་ལོ་དང་པོ་དང་ལོ་དང་པོ་གཉིས་དང་དབུ་མ་འོག་མ་ལོ་དང་པོ་གཉིས་དང་དབུ་མ་གོང་མ་ལོ་དང་པོ་གཉིས་འདི་ནང་ནས་ཡང་གཙོ་བོ་ཚད་མ་རབ་ཅིག་ཤུགས་བརྒྱབ། ཨ་ནི་འདིའི་སྒང་ལ་ཡ་ཅིག་ནང་པའི་ལྟ་གྲུབ་སྤྱིའི་གི་རྣམ་གཞག་ཕྲན་བུ་ཕྲན་བུ་ཡོད་པ་བྱས། དེའི་རྗེས་དེ་ལ་ཡང་ཨ་ནི་དབུ་མའི་སྐོར་ལ་ཡང་ཨ་ནི་ཅིག་གི་བསྟན་བཅོས་འཛིན་གྲྭ་དེ་གའི་དེ་དབུ་མ་སྐོར་ལ་ཡང་རྐང་རུ་བྱས། ཨ་ནི་དེའི་རྗེས་ལ་ཡང་སློབ་དཔོན་འཛིན་གྲྭའི་སྐབས་ལ་ཡང་ཨ་ནི་ཤེར་ཕྱིན་རྐང་རུ་བྱས། མདོ་དང་ཤེར་ཕྱིན་རྐང་རེ་བྱས་བྱས་འོ་དེ་འདྲས་ཅིག་ང་ཚོ་སློབ་ཚན་འགྱུར་བ་ཞིག་བཏང་། ཨ་ནི་རྩོད་གྲྭ་བྱེད་ཡ་དེ་གས་དེ་བས་ད་སྔས་མ་ཡིན་ན་དགུན་ཁ་དགུན་ཁ་ལ་ཡ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ད་འཆར་ཅན་ཁོ་ར་བས་དེ་རྩོད་གྲྭ་བྱེད་ཡ་དང་དེ་གས་ཅིག་ལམ་ལུགས་གཏན་འབེབས་བྱས་པ་རེད། ཟླ་ཉིན་ནས་ང་ཚོ་གཏན་འབེབས་བྱས་པ་རེད། དེ་ནས་ད་བར་ལམ་ཅིག་ལ་ཡ་ད་ཅིག་རྒྱ་གར་ནང་ལ་ད་རྒྱ་གར་གཙོ་བོ་རྒྱ་གར་ནང་རེད། ཅིག་གཏན་ཉིན་སློབ་གྲྭ་ཁག་ནང་ལ་ཡ་སློབ་འཇུག་ད་སློབ་གྲྭ་ནང་འཛུལ་མཁན་གྱི་སློབ་ཞུགས་བྱེད་མཁན་གྱི་སློབ་ཕྲུག་གི་གྲངས་འབོར་འདི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་སློབ་གྲྭ་གང་ག་ནང་ལ་ཡ་ད་དཀའ་ངལ་འཕྲད་ཀྱི་འདུག་ཟེར་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། གཅིག་བྱས་ན་འདིའི་གི་དཀའ་ངལ་འདི་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་གཅིག་བྱས་ན་དཀའ་ངལ་འཕྲད་ཀྱི་ཡོད་ཀྱི། དེ་འདྲའི་རྣམ་པ་ཚོ་དེ་འདྲའི་ད་སློབ་ཞུགས་ད་བོད་པའི་ནང་ནས་སུ་ཡོད་ར་ཅིག་མཐོ་རིམ་སློབ་གྲྭ་སློབ་གཉེར་བྱེད་ག་ཕེབས་མཁན་དེ་འདྲའི་ལ་སློབ་ཞུགས་ཀྱི་གྲངས་ཚད་འདི་ལ་ཡ་ཏོག་ཙམ་ཅིག་དཀའ་ངལ་དེ་འདྲའི་འཕྲད་གནང་གི་ཡོད་ན་གནས་སྟངས་རང་འཇགས་ཡིན་ན་ག་འདྲ་ཡིན་ན། རེད། ད་འདི་སློབ་གྲྭ་ཡར་འཛུལ་མཁན་ནང་ལོགས་ལ་ཡ་ད་ཅིག་གྲངས་ཀ་ཉུང་དུ་འགྲོ་ཡ་དེ་ཏན་ཏན་ཅིག་རེད། ད་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡ་ཅིག་གི་སྤུ་གུ་སྐྱེ་འཕེལ་བྱས་ཉུང་དུ་ཕྱིན་པ་སོང་ཙང་གཞི་རིམ་སློབ་གྲྭ་ཁག་ལ་ཡང་ཞེ་དྲག་ཉུང་ཉུང་ཆགས་བསྡད་པ་རེད། ད་གདན་ས་ཁག་ནང་ལ་ཡང་བོད་པའི་སྤྱི་ཚོགས་ནང་ནས་ཕལ་ཆེར་འཛུལ་མཁན་ཞེ་དྲག་ཉུང་ཉུང་ཆགས་བྱས་རེ་ཟུང་རེ་ཟུང་མ་གཏོགས་མེད་པ་ཅིག་དེ་ཡིན་ན་ཝཱ་ར་ཎ་སི་ལ་ཡང་ད་ལྟ་ཅིག་གི་ཡང་ཕྱོགས་བསྡོམས་རེ་བ་ཅིག་སྡེ་ཚན་གང་ག་ལོ་ཡང་ཕྱོགས་བསྡོམས་བྱས་པ་ཡིན་ན་ད་ལྟ་བརྒྱ་ཆ་སུ་ནས་40 50་ཙམ་ད་ལྟ་བོད་པ་ཆགས་བསྡད་ཀྱི་ཡོད་རེད། ལོ་ལྟར་འཛུལ་མཁན་རེ་བ་ཅིག་ད་དེ་ནས་ཕར་རིམ་པས་རིམ་པས་གཞི་རིམ་སློབ་གྲྭ་ཁག་ནས་ཡོང་ཡས་དེ་ཉུང་དུ་ཕྱིན་པ་ཡིན་ན་ཨ་ནི་གཞི་རིམ་སློབ་གྲྭ་རང་ནང་ལོགས་ལ་ཡང་སྤུ་གུ་འཛུལ་ཞུགས་བྱེད་མཁན་ཉུང་དུ་ཕྱིན་པ་ཡིན་ན་རང་ཤུགས་ཀྱིས་ཨ་ནི་གཙུག་ལག་སློབ་གྲྭའི་ནང་ཡོང་མཁན་དེ་ག་དེ་ཉུང་དུ་འགྲོ་ཡ་ཡིན་པ་གྱུར་པ་ལ། ཡིན་ནའི་ང་ཚོའི་དེའི་ནང་ལ་གཞི་རིམ་སློབ་གྲྭ་ཙམ་མ་ཡིན་པའི་གདན་ས་ཁག་ནས་ཕེབས་མཁན་མང་པོ་བྱུང་ཡོད་རེད། ཅི་ད་དགེ་བཤེས་ལགས་ད་དཔེར་ན་དེང་སང་བོད་པ་མང་པོ་ནུབ་ཕྱོགས་ལ་སླེབས་བསྡད་ཡོད་རེད། ནུབ་ཕྱོགས་ནང་ལ་ཡ་ད་སླེབས་བསྡད་པ་གང་ཞིག་ལ་ཡ་རྗེས་ལ་ཡ་ག་ལོ་འཚར་ལོངས་ཚར་བའི་རྗེས་ལ་ཡ་ད་ཅིག་བོད་ཀྱི་རིག་གནས་སྐད་ཡིག་ད་བརྡ་སྤྲོད་སུམ་རྟགས་དེ་འདྲའི་སློབ་སྦྱོང་བྱེད་ཡ་དེ་འདྲའི་འདུན་པ་ཡོད་མཁན་མང་པོ་ཡོད་དུས་ཙང་ནས། དེ་ཚོ་ལ་ཡང་མ་འོངས་པ་ལ་ཡང་ཅིག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་སྦྱོང་བྱེད་སའི་གི་ཆ་རྐྱེན་དང་གོ་སྐབས་དེ་འདྲའི་བསྐྲུན་ཡས་རྣམ་པ་ཚོ་དགོངས་པ་བཞེས་ནས་ཕར་མང་པོ་ཅིག་འདི་ཚོ་ས་ར་ལ་རེད་ལ་རེད། འགྲོ་གི་འདུག་དེ་བདེན་པ་རེད། བདེན་པ་རེད། ད་འདི་ང་ཚོ་ཅིག་གི་སེམས་ནང་ལ་ཡང་འདི་དྲན་བསྡད་ཀྱི་ཡོད། ངེས་པར་དུ་འདི་འདྲ་ཅིག་གི་གོ་སྐབས་ཅིག་ཕུལ་ཐུབ་ན་བསམ་བྱས། ཡིན་ནའི་ད་ད་ལྟ་མ་གིར་ཅིག་གི་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཅིག་ག་རེ་ཟེར་བ་གྲངས་འབོར་དང་དེ་གས་དེ་འབེལ་འབེལ་ལྷུག་ལྷུག་ཞེ་པོ་ཅིག་མེད་པ་ཡིན་དུས་སྒང་ལ་ཡང་དེའི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ཨ་ནི་ང་ཚོ་བོད་རིགས་ཙམ་མ་ཡིན་པའི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་ཅིག་ཡང་སྤྱི་ཚོགས་གཞན་དག་ཨ་ནི་ད་ག་ནང་བཞིན་རྒྱ་གར་ནང་ནས་ད་དེ་འདྲ་བྱུང་ན་ཡག་པོ་འདུག་ཟེར་ནས་ཟེར་མཁན་ཞེ་དྲག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཅིག་གི་དེའི་ཐོག་ལ་ང་ཚོ་སྐད་ཆ་བཤད་བཞིན་པ་ཡིན། ཨ་ནི་ཅིག་གི་དམིགས་བསལ་ཟབ་སྦྱོང་རུ་སྤྲད་ཡ་དང་ཡང་སྒེར་སོ་སོའི་ངོས་ནས་འདི་འདྲ་ཕེབས་མཁན་ཡོང་བསྡད་ཀྱི་འདུག་ཁོ་རང་ཚོ་ཕེབས་པའི་སྐབས་ལ་ཡང་མ་གིར་སློབ་སྦྱོང་གནང་བ་ཡིན་ན་ཟླ་བ་2-3་ཟླ་བ་6་ལོ་གཅིག་བཞུགས་པ་ཡིན་ན་དེ་ང་ཚོའི་ཅིག་གི་ག་ཟེར་བ་རེད་ནས་འཛིན་གྲྭའི་ནང་ལ་ཡང་ཁོ་རང་ཚོའི་ཟུར་ཉན་གནང་ག་ཕེབས་ཆོག་གི་ཡོད་རེད། ལག་འཁྱེར་དང་འདི་འདྲ་ཡོད་མ་རེད་མ་གཏོགས་ཅིག་གི་གཞན་བཞུགས་ནས་འདི་འདྲ་གནང་བ་ཡིན་ན་ཅིག་གི་སྐབས་སྐབས་ལ་ཡང་འདི་འདྲ་ཕེབས་མཁན་ཡོང་གི་འདུག་དེ་ཚོ་ལ་ཡང་གོ་སྐབས་ཕུལ་གི་ཡོད་རེད་ང་ཚོ། དཔེར་ན་ཅིག་གི་བར་ལམ་ཅིག་ནས་ད་བ་ནུབ་ཕྱོགས་ནས་བོད་པའི་ནང་ནས་ད་ཟླ་བ་3་ལོ་གཅིག་དེ་འདྲའི་སློབ་སྦྱོང་བྱེད་གར་འགྲོ་མཁན་མང་པོ་ཡོང་གི་འདུག་བ། དེ་ཚོ་ལ་ཡང་མ་འོངས་པ་ལ་དཔེར་ན་མཐོ་རིམ་སློབ་གྲྭ་ནས་ཅིག་གི་མཐོ་རིམ་ཟེར་ན་གཙུག་ལག་སློབ་གཉེར་ཁང་ནས་ཅིག་གི་ཆ་རྐྱེན་དང་གོ་སྐབས་དེ་འདྲའི་རྣམ་པ་ཚོ་བསྐྲུན་གནང་ཐུབ་ཀྱི་རེད། བསྐྲུན་ཡས་ཀྱི། དེ་འདྲའི་ཕེབས་མཁན་ད་ཅིག་གི་མང་དུ་མང་དུ་རུ་ཕྱིན་པ་ཡིན་ན་ཟླ་བ་3་གྱི་དོན་དག་ལ་ཡང་ང་ཚོས་དམིགས་བསལ་ཡང་ཅིག་སློབ་ཚན་བཟོ་ཡས་དང་འོ་ད་དེ་འདྲའི་ཏན་ཏན་ཞུ་ཆོག་གི་རེད། ནས་ད་ལྟ་དེབ་ཅིག་ལ་ཡང་དེ་འདྲའི་ཕེབས་མཁན་གྱི་རྣམ་པ་རུ་མེད་པ་ཡིན་དུས་སྒང་ལ་ཡང་ཅིག་ཡིན་ནའི་སྒེར་ད་ལྟ་ཞུས་པ་ནང་བཞིན་རེད། ཕེབས་མཁན་ཡོང་བསྡད་ཀྱི་འདུག་ལ་ང་ཚོས་དེ་འདྲའི་གོ་སྐབས་ཅིག་ཕུལ་བསྡད་ཀྱི་ཡོད་རེད། ཅིག་ཕྱི་རྒྱལ་ནས་མ་ཡིན་པའི་ཡང་རྒྱ་གར་ནང་ལོགས་ནས་སྐབས་སྐབས་ལ་ཡང་སློབ་སྦྱོང་གནང་ག་ཕེབས་མཁན་འཛིན་གྲྭ་ཟུར་ཉན་གནང་ག་ཕེབས་མཁན་འོ་དེ་འདྲ་ཡོང་དུས་སྒང་ལ་ཡང་དམིགས་བསལ་དཔེ་ཁྲིད་གནང་མཁན་ཅིག་གི་དཔེ་ཁྲིད་ཞུ་མཁན་དེ་འདྲ་ཡོད་དུས་སྒང་ལ་ཡང་དེ་ཚོ་གོ་སྐབས་ཕུལ་གྱི་ཡོད་རེད་ང་ཚོས། ལགས་སེ། ཅིག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་པོ་ཅིག་དགེ་བཤེས་ངག་བསམ་གཏན་ལགས་ད་རིང་འདིར་ཆེད་མངགས་ཕེབས། ང་ཚོ་ལ་ཡང་གཙུག་ལག་སློབ་གཉེར་ཁང་གི་འཕེལ་རིམ་རེད། ཨ་ནི་ལས་འཆར་དེ་འདྲ་སྐོར་ལ་ཡང་འདུག་བྱས་ངོ་སྤྲོད་གནང་བ་དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། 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 དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་ཧོང་ཀོང་ནང་ལ་ཡང་གཞི་ཆེན་པོའི་ངོ་རྒོལ་བྱེད་བཞིན་པའི་ཧོང་ཀོང་གི་ཉེས་ཅན་གྱི་ཕྱིར་སྤྲོད་ཀྱི་ཁྲིམས་ཡིག་དང་དེའི་དམིགས་ཡུལ། མ་འོངས་པའི་ཉེན་ཁ་དང་ཤུགས་རྐྱེན་སོགས་ཀྱི་ཐད་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་དེ་ཞུ་མཚམས་བཞག་གི། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ་ཞུ་གི། ཐུགས་རྗེ་གནང་།